རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་བཏང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཆིང་ལིན་འཕོ་འགྱུར་བཏང་བ་དང་། འདས་པའི་ལོ་ལྔའི་རིང་ཀྲང་ཆིང་ལིན་ཡིས་བོད་རང་སྐྱོང་ལྗོངས་སུ་ལས་དོན་བསྒྲུབས་པའི་གྲུབ་འབྲས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཐའེ་ཝན་དུ་བཅའ་སྡོད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གྲོང་ཁྱེར་དུ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཀུན་གླེང་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་ཆོས་ཞུ་བ་ཚོའི་ཆེད་དུ་ཉི་མ་གསུམ་གྱི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པའི་སྐོར་དང་། བོད་ཀྱི་ནང་ལ་བོད་མིའི་ཐོག་ལ་བཙོན་འཇུག་དམ་དྲག་ཇེ་ཆེར་གཏོང་གི་ཡོད་པའི་གནས་ཚུལ་དང་། ཡང་བལ་ཡུལ་གྱི་ནང་ལ་སྲིད་བློན་གསར་པ་ཞིག་འོས་འདེམས་བྱས་པའི་སྐོར་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཡུ་རོབ་ཀྱི་ཡུལ་ཁག་གི་ནང་ལ་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་ཁ་སང་བཞུགས་སྒར་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ནས་ཡོང་བའི་ནང་པའི་ཆོས་ཞུ་བ་གཙོ་བོར་གྱུར་པའི་སྐལ་ལྡན་མང་ཚོགས་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་དབུ་འཛུགས་མཛད་ཡོད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་རྣམས་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཚོ་ལ་ཉི་མ་གསུམ་གྱི་ཆོས་འབྲེལ་མཛད་འཕྲིན་གྱི་སླད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཞབས་སོར་འཁོད་པའི་སྐབས། ཕྱི་ནང་གི་ཆོས་ཞུ་བ་མི་མང་ཡོངས་ཀྱིས་མགོན་པོ་མཆོག་ལ་དད་གུས་སྤྲོ་གསུམ་གྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། འདི་ལོ་2011་གི་ཆོས་འབྲེལ་གྱི་མཛད་རིམ་དེ་གོ་སྒྲིག་གནང་མཁན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སིང་ག་ཕོར་གྱི་ཆོས་ཞུ་བ་ཝེན་དང་ཝི་ནི་རྣམ་གཉིས་ཀྱིས་གསུངས་དོན། This is our fifth year organizing the teaching, so we are looking into. ང་ཚོས་ད་རེས་གསུང་ཆོས་འདིའི་ཆེད་དུ་སིང་ག་ཕོར་ནས་ནང་པ་ཆོས་ཞུ་བ་མང་པོ་ཞིག་རྡ་རམ་ས་ལར་ཁྲིད་ཐུབ་པ་དེར་དགའ་ཚོར་ཆེན་པོ་བྱུང་། ད་དུང་ཡང་མ་འོངས་པར་༸གོང་ས་མཆོག་གི་གསུང་ཆོས་འདི་རིགས་མུ་མཐུད་གནང་བའི་རེ་བ་ཆེན་པོ་བྱེད་ཀྱི་ཡོད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་གཙོ་བོར་གྱུར་པའི་ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་རྣམས་ལ། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། ༸གོང་ས་མཆོག་གིས་ཐོག་མར་ཆོས་ཞུ་བ་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྟེ། Happy life, successful life. དེ་རིང་འདིར་གསུང་ཆོས་ཀྱི་ཆེད་དུ་འདུས་པ་རྣམས་ཀྱི་དམིགས་ཡུལ་གཙོ་བོ་དེ་ནི་མི་ཚེ་བདེ་སྐྱིད་དང་དོན་སྙིང་ལྡན་པ་ཞིག་ཡོང་བའི་དོན་དུ་ཡིན་པས། བདེ་སྐྱིད་ཀྱི་རྩ་བ་དེ་ནི་དཔལ་འབྱོར་རྒྱུ་དངོས་དང་དབང་ཤུགས་སོགས་ཕྱི་དངོས་པོའི་ཡུལ་དང་དབང་ཤེད་ལ་བརྟེན་ནས་བྱུང་བའི་བདེ་བ་དེ་ནི་མཐར་ཐུག་གི་བདེ་བ་མ་ཡིན་པས། ནང་སེམས་ཀྱི་ཡེ་ཤེས་ལ་བརྟེན་ནས་བྱུང་བའི་བདེ་བ་དེ་ནི་གལ་ཆེ་བ་དང་ནུས་ཤུགས་ཆེ་བ་ཞིག་རེད་སོགས་ཀྱི་བཀའ་སློབ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་ཀུན་སློང་རྣམ་པར་དག་པའི་ཆེད་དུ་སྐྱབས་འགྲོ་སེམས་བསྐྱེད་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་ཏེ། སྤྱིར་བཏང་ཆོས་ལུགས་ཚང་མར་རང་རང་གི་སྐྱབས་གནས་བཅོལ་ཡུལ་ཡོད་ཀྱང་། ནང་པ་སངས་རྒྱས་པའི་སྐྱབས་ཡུལ་ཡང་དག་པ་དེ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ་ཡིན་ཞེས་བཀའ་གནང་ཡོད་པ་རེད། སྐྱབས་སུ་འགྲོ་བ་དེ་ལ་ཡང་ཨེ་ནི། རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བའི་སྒོ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གཅིག། རང་ཉིད་གཅིག་པུ་ཐར་པ་དོན་གཉེར་གྱི་ཐོག་ནས་སྐྱབས་སུ་འགྲོ་བ་ཙམ་མ་ཡིན་པར། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གཅིག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་བཞུགས་སྒར་རྡ་རམ་ས་ལའི་ནང་ལ་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡོང་བའི་ནང་ཆོས་དོན་གཉེར་བ་ཚོར་གསུང་ཆོས་རིམ་པ་ཞིག་སྩལ་གནང་མཛད་བཞིན་པ་ལྟར། ད་རེས་ཀྱི་ཆོས་འབྲེལ་འདིའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་ནང་པ་རྣམས་གཙོས་པའི་ཕྱི་ནང་གི་ཆོས་ཞུ་བ་5000་ལྷག་ཙམ་ཞིག་ཕེབས་ཡོད་པ་དང་། ཕྱི་རྒྱལ་ཨི་སི་རལ་ཡུལ་ནས་ཡིན་པའི་སྐུ་ཞབས་གྷི་ཊི་གིས་གསུངས་དོན། ཁོང་གིས། And one of the most inspiring things that I really appreciate. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་ཐབས་ལམ་ཡང་དག་པ་དེ་བརྒྱུད་ནས་བོད་ཕྲུག་མི་རབས་ན་གཞོན་ཚོ་ལ་རང་གི་རིག་གཞུང་དང་ཆོས་ཀྱི་འདུ་ཤེས་ཟབ་མོ་ཞིག་ཁྱབ་སྤེལ་གནང་བའི་ཐོག་ནས་མི་རིགས་ཀྱི་བདེ་དོན་འཐབ་རྩོད་གནང་བཞིན་པ་འདི་ནི་ངོ་མཚར་སྐྱེ་འོས་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ནང་པ་ཚོའི་ཆེད་དུ་དམིགས་པའི་ཆོས་འབྲེལ་གྱི་མཛད་རིམ་འདི་ནི་ཐོག་མར་2007་གྱི་ལོ་ལ་འགོ་འཛུགས་གནང་སྟེ་ད་ཆ་ལོ་5་ཙམ་འགྲོ་གི་ཡོད་པ་དང་། ད་རེས་ཉི་མ་གསུམ་གྱི་ཆོས་འབྲེལ་འདི་ཕྱི་ཟླ་9་པའི་ཚེས་1་རེས་གཟའ་ཕུར་བུའི་ཉིན་མོ་མཇུག་སྒྲིལ་གནང་གི་ཡོད་པ་རེད། ཡང་བོད་ཀྱི་ནང་གསར་དུ་བྱུང་བའི་གནས་ཚུལ་ཞིག་ཞུ་རྒྱུར། ཉེ་ཆར་ཕྱི་ཟླ་8་པའི་ཚེས་29་རེས་གཟའ་ཟླ་བའི་ཉིན་མོ་ཨ་མདོ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་བརྩོན་འགྲུས་ལགས་དང་གྲྭ་བ་གཞན་གཉིས་ཀྱི་ཐོག་ལ་རྒྱ་མིའི་ཁྲིམས་ཁང་ཞིག་གིས་འདི་ལོ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱི་སྐུ་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་བའི་གནས་ཚུལ་དེ་དང་འབྲེལ་ཡོད་ནག་ཉེས་བཙུགས་པའི་ཐོག་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་ཀྱི་ཁྲིམས་གཅོད་འདི་ནི་སྲིད་དོན་གྱི་དམིགས་ཡུལ་ལྡན་པ་ཞིག་ཡིན་པས་ཀྱང་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་བོད་མདོ་ཁམས་རྟའུ་ཁུལ་གྱི་དགེ་འདུན་པ་ཚེ་དབང་ནོར་བུ་ཡིས་རྒྱ་ནག་གི་དྲག་གནོན་ལ་ངོ་རྒོལ་བྱས་ཏེ་སྐུ་སྲོག་ཤོར་བའི་གནས་ཚུལ་དེ་བྱུང་བའི་གཟའ་འཁོར་གཅིག་ཙམ་གྱི་རྗེས་སུ། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་གནས་ཚུལ་འབྲེལ་མཐུད་པ་ནས་ཤེས་གསལ་ལྟར་བྱས་ན། གོང་ཚེས་ཀྱི་ཉིན་མོ་དེར་རྔ་པ་རང་སྐྱོང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་སྐུ་ཞབས་བློ་བཟང་བརྩོན་འགྲུས་ལགས་ཀྱིས་འདི་ལོ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ཀྱི་སྐུ་ལུས་མེར་སྲེག་བཏང་བའི་དོན་རྐྱེན་དེ་བྱུང་བའི་སྐབས་ལ། འཕྲལ་དུ་སྨན་ཁང་ལ་ཛ་དྲག་བསྟེན་གཏུགས་བྱེད་རྒྱུར་འགོག་རྐྱེན་བྱས་པའི་ནག་ཉེས་ཀྱི་འོག་ལ་ཁོང་གི་ཐོག་ལ་ལོ་11གི་བཙོན་འཇུག་ཁྲིམས་གཅོད་བྱས་ཡོད་པ་རེད། ཡང་ཕྱི་ཚེས་30འི་ཉིན་མོ་ཡང་འབར་ཁམས་རྫོང་མི་དམངས་ཁྲིམས་ཁང་ཟེར་བས་ལོ་ན་22སོན་པའི་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་འཛིན་གྱི་ཐོག་ལ་ཡང་གྲྭ་ཕུན་ཚོགས་ལ་ངན་སྐུལ་དང་ངན་པ་ལག་འབྲེལ་བྱས་པའི་ཉེས་འཛུགས་ཀྱི་འོག་ལ་ལོ་13གྱི་བཙོན་འཇུག་ཁྲིམས་གཅོད་བྱས་ཡོད་པ་རེད། དེ་བཞིན་འབར་ཁམས་རྫོང་གི་མི་དམངས་ཁྲིམས་ཁང་ཟེར་བ་དེ་ཡིས་གོང་གི་ཉེས་འཛུགས་དེ་དང་འདྲ་མཚུངས་ཤིག་གི་འོག་ལ་པད་མ་ཚང་གི་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་འཛིན་གྱི་ཐོག་ལ་ཡང་ལོ་ངོ་10འི་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་འདུག། གནས་ཚུལ་འདི་དག་རྒྱ་ནག་གི་གཞུང་གཉེར་གསར་ཤོག་ཁག་གི་ནང་ལ་ཁྱབ་བསྒྲགས་བྱས་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ད་རེས་ཀྱི་ཁྲིམས་གཅོད་དེ་དག་ནི་དྲང་བདེན་མིན་པ་དང་སྲིད་དོན་གྱི་དམིགས་ཡུལ་ལྡན་པ་ཞིག་ཡིན་པའི་རྩོད་གླེང་གནང་གི་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་གི་ཁོ་ལོམ་པི་ཡ་མཐོ་རིམ་གཙུག་ལག་སློབ་གྲྭའི་དཔྱད་ཞིབ་པ་སྐུ་ཞབས་རོ་བྷར་བྷར་ནེཊ་ཀྱིས་གསུངས་དོན། This looks like the situation that we're seeing, that the local officials or maybe the central officials have decided to make these cases into an example to deter. གནས་སྟངས་འདི་ལ་བལྟས་ན་རྒྱ་ནག་གི་ས་གནས་གཞུང་འབྲེལ་མི་སྣའམ་ཡང་ན་རྒྱ་ནག་དབུས་གཞུང་གི་མི་སྣ་ཚོས་ཁྲིམས་གཅོད་འདི་དག་དཔེ་མཚོན་ལྟ་བུར་བཞག་སྟེ། མ་འོངས་པར་བོད་མིའི་ངོ་རྒོལ་གྱི་ལས་འགུལ་རིགས་སྔོན་འགོག་བྱེད་རྒྱུར་སྡིགས་སྐུལ་བྱེད་རྒྱུའི་ཐག་གཅོད་བྱས་ཡོད་པའི་རྣམ་པ་གསལ་པོ་འདུག། ཡང་བོད་ཀྱི་ནང་གནས་ཚུལ་གཞན་ཞིག་ལ་སྤྱི་ཚོགས་འབྲེལ་མཐུད་བརྒྱུད་ལམ་ཁག་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར་བྱས་ན། བོད་མིའི་ཐོག་ལ་སྡུག་སྦྱོང་མནར་གཅོད་དང་བཙོན་འཇུག་གི་དངོས་ཡོད་གནས་ཚུལ་དེ་དག་ཕྱིར་བསྒྲགས་གནང་མཁན་ཨ་ཁུ་འཇིགས་མེད་རྒྱ་མཚོ། རྒྱ་ནག་གི་སྤྱི་བདེ་ལས་ཁུངས་ཀྱི་མི་སྣས་འཛིན་བཟུང་བྱས་པའི་ཉིན་མོ་དེར། བོད་ཀྱི་ནང་ལ་སྐད་གྲགས་ཆེ་བའི་མདོ་སྨད་བླ་བྲང་ཁུལ་གྱི་ཧོར་གཙང་གི་གླུ་མ་ལྷ་ལུང་མཚོ་རྒྱ་མི་སྤྱི་བདེ་མི་སྣས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར་བྱས་པ་ཡིན་ན། རིག་རྩལ་དགོང་ཚོགས་ཤིག་གི་སྐབས་སུ་ཁོང་འཛིན་བཟུང་བྱས་པའི་རྗེས་ལ། ད་ལྟ་ཁོང་ས་གནས་གང་དུ་ཡོད་དང་རྒྱུ་མཚན་གང་གི་ཐོག་ལ་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཁ་གསལ་ཞིག་ད་ལྟ་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། དེའི་བར་ན་བོད་ཀྱི་ནང་བྱུང་བཞིན་པའི་གནས་ཚུལ་འདི་དག་གི་ཐོག་ལ་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་དང་། འཛམ་གླིང་ཕྱི་ཕྱོགས་ཀྱི་མི་མང་གིས་ཤེས་རྟོགས་ཡོང་ཆེད་ལས་འགུལ་རིམ་པ་ཞིག་སྤེལ་དང་སྤེལ་བཞིན་པ་ལྟར། ཉེ་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོར་དུ་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་10ཡིས། ད་རེས་ཉེ་ཆར་བོད་མདོ་ཁམས་རྟའུ་རྫོང་གཙོས་པའི་བོད་མིའི་ཐོག་ལ་དྲག་གནོན་གྱི་གནས་ཚུལ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཏེ། ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་རེད། ཡང་ད་ལྟ་མཇུག་ཏུ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིར་སེར་བྱེས་གྲྭ་ཚང་གི་དགེ་འདུན་འདུས་མང་གིས་བོད་བསྟན་སྲིད་སྤྱི་དང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ཁག་འགལ་རྐྱེན་བར་ཆད་མེད་པར་འབད་མེད་ལྷུན་གྱིས་འགྲུབ་པའི་སླད། ཞབས་རིམ་དང་དམིགས་བསལ་བོད་ནང་བོད་མིའི་དཀའ་སྡུག་མཐའ་དག་ཞི་བར་བྱེད་པའི་སྨོན་ལམ་གསོལ་འདེབས་དང་འབྲེལ། ཉི་མ་དགུའི་རིང་ལ་རྟ་མགྲིན་གྱི་བསྙེན་པ་དང་ཐ་མ་སྦྱིན་སྲེག་ཕུལ་ཡོད་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྱི་ནང་ལ་སྤྱི་ཚོགས་དོན་གཉེར་བ་སྐུ་ཞབས་ཨ་ན་ཧ་ཛ་རེ་གི་དགོས་འདུན་འདི་དག་ལ་རྒྱ་གར་གྱི་གྲོས་ཚོགས་ཀྱིས་མོས་མཐུན་བྱས་པའི་རྗེས་སུ། ཁོང་གིས་ཉིན་གྲངས་13སོང་བའི་ཟས་བཅད་ངོ་རྒོལ་དེ་རེ་ཞིག་མཚམས་འཇོག་གནང་སྟེ། རྒྱ་གར་གཞུང་དང་སྤྱི་ཚོགས་ཀྱི་ནང་ལ་ལྐོག་ཟ་རུལ་སུངས་ཀྱི་དཀའ་རྙོག་དེ་གཙང་སེལ་བཟོ་ཐབས་ཀྱི་ཕྱོགས་སུ་རྒྱལ་ཁའི་གོམ་པ་ཆེན་པོ་ཞིག་སྤོ་ཐུབ་ཡོད་པ་རེད། དེ་ཡང་དགུང་གྲངས་74ཕེབས་པ་སྤྱི་ཚོགས་བདེ་དོན་དོན་གཉེར་བ་སྐུ་ཞབས་ཨ་ན་ཧ་ཛ་རེ་ཡིས་རེས་གཟའ་ཉི་མའི་ཉིན་མོ་བུ་མོ་ལོ་ན་5སོན་པ་ཞིག་གི་ལག་ནས་ཤིང་ཏོག་བེ་ཏའི་ཉིང་ཁུ་དང་སྦྲང་རྩི་བཞེས་ཏེ། ཉིན་གྲངས་13སོང་བའི་ཟས་བཅད་ངོ་རྒོལ་དེ་རེ་ཞིག་མཚམས་འཇོག་གནང་བའི་སྐབས་དེར། ཁོང་གི་ལས་འགུལ་དེ་ལ་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་རྒྱལ་དར་འཕྱར་བ་དང་། རྒྱལ་གཅེས་ཀྱི་གླུ་གཞས་གཏོང་བ་སོགས་བྱས་ཏེ། རྒྱལ་ཁའི་དགའ་སྟོན་གཟབ་རྒྱས་བྱས་ཡོད་པ་རེད། རྒྱ་གར་གྱི་ཆེས་མཐོའི་སྲིད་བློན་ནས་དམར་སེར་གྲོང་གསེབ་ཀྱི་འགོ་ཁྲིད་ཞིག་གི་བར་གྱི་སྤྱོད་ཚུལ་གྱི་ཐོག་ལ་ལྟ་རྟོག་གི་ཆེད་དུ། ལྐོག་ཟ་རུལ་སུངས་བཀག་སྡོམ་གྱི་དབང་ཚད་ལྡན་པའི་ཞུ་གཏུག་འགན་འཛིན་ལས་ཁུངས་ཤིག་གསར་འཛུགས་བྱེད་རྒྱུར། གྲོས་ཚོགས་ཀྱིས་ཁྲིམས་གཞི་གཏན་འབེབས་བྱེད་དགོས་པའི་དགོས་འདུན་བཏོན་ཏེ། ཁོང་གི་དགོས་འདུན་དེ་དག་མ་འགྲུབ་བར་དུ་ཟས་བཅད་ངོ་རྒོལ་བྱེད་རྒྱུའི་ལས་འགུལ་དེ་འགོ་འཛུགས་གནང་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་ནང་ལ་ལྐོག་ཟ་རུལ་སུངས་ཀྱི་སྤྱོད་ཚུལ་དེ་ལ་ངོ་རྒོལ་གྱི་ལས་འགུལ་དེ་ལ་རྒྱ་ཆེ་མང་ཚོགས་ཀྱི་ཁྲོད་དུ་རྒྱབ་སྐྱོར་ཇི་ཙམ་ཡོད་མེད་ཀྱི་ཐད་ལ། རྒྱ་གར་གཞུང་གི་ཕྱོགས་ནས་ཚོད་དཔག་ནོར་འཁྲུལ་ཞིག་གི་འོག་སྐུ་ཞབས་ཨ་ན་ཧ་ཛ་རེ་ཡུན་ཙམ་གྱི་རིང་ལ་གཞུང་གིས་དོ་དམ་བྱས་པའི་རྗེས་སུ། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་སྐུ་ཞབས་ཨ་ན་ཧ་ཛ་རེ་ལ་རྒྱབ་སྐྱོར་དང་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཁྱབ་སྤེལ་ཡོད་པ་རེད། དེར་བརྟེན་རྒྱ་གར་གཞུང་གིས་སྐུ་ཞབས་ཨ་ན་ཧ་ཛ་རེ་ལ་བསྐྱར་དུ་ཟས་བཅད་ངོ་རྒོལ་བྱེད་རྒྱུར་བཀའ་འཁྲོལ་མ་གནང་ཀ་མེད་གྱུར་ཏེ། ཁོང་གིས་ཕྱི་ཚེས་16ནས་ཟས་བཅད་ངོ་རྒོལ་དེ་གནང་བའི་དུས་རིང་འདི་ལ། རྒྱ་གར་གྱི་དཔལ་འབྱོར་འབྲིང་རིམ་མི་མང་རྣམས་མ་མཐར་ཡང་རླངས་འཁོར་གྱི་ཁ་ལོ་བའི་ལག་འཁྱེར་ནས་རང་གི་བུ་ཕྲུག་སློབ་གྲྭར་དེབ་སྐྱེལ་བྱེད་རྒྱུ་བར་དུ། ཉིན་རེའི་མི་ཚེའི་འཚོ་བའི་ནང་ལ་ལྐོག་རྔན་སྤྲོད་ལེན་བྱེད་དགོས་པའི་ཟ་སྒོ་བརྡབ་གསིག་གི་གནས་སྟངས་འདིའི་འོག་ལ་ཡིད་ཐང་ཆད་པའི་མི་མང་སྟོང་ཕྲག་མང་པོས་སྐུ་ཞབས་ཨ་ན་ཧ་ཛ་རེ་གི་ལས་འགུལ་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱས་ཡོད་པ་རེད། མཐའ་དོན་དུ་རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཀྱི་དམིགས་བསལ་ཚོགས་ཆེན་ཞིག་སྐོང་ཚོགས་གནང་སྟེ། སྐུ་ཞབས་ཨ་ན་ཧ་ཛ་རེ་ཡིས་ལྐོག་ཟ་རུལ་སུངས་བཀག་སྡོམ་བྱེད་རྒྱུར་དམིགས་པའི་གྲོས་གཞི་དོན་ཚན་གསུམ་བཏོན་པ་དེ་ལ་གྲོས་ཚོགས་ཀྱིས་གཞི་རྩའི་ཆ་ནས་མོས་མཐུན་གནང་བའི་རྗེས་སུ། སྐུ་ཞབས་ཧ་ཛ་རི་ཡིས་ཟས་བཅད་ངོ་རྒོལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། तुम संघर्ष करो। अन्ना हजारे। འོན་ཀྱང་རྒྱ་གར་གྱི་སྲིད་དོན་པ་དང་ཆབ་སྲིད་དཔྱད་ཞིབ་པ་འགའ་ཞིག་གིས། རྒྱ་གར་གྱི་ནང་ལ་ལྐོག་ཟ་རུལ་སུངས་ཀྱི་གནད་དོན་འདི་ནི་ཆབ་སྲིད་དང་སྤྱི་ཚོགས་ཀྱི་རིམ་པ་ཡོངས་ཁྱབ་དང་འབྲེལ་བའི་དཀའ་རྙོག་གཏིང་ཟབ་པོ་ཡོད་པ་ཞིག་ཡིན་པས། གྲོས་ཚོགས་ཀྱི་ཁྲིམས་དོན་གྲོས་གཞི་གཅིག་གིས་དཀའ་རྙོག་འདི་གཙང་སེལ་བྱེད་ཐུབ་རྒྱུ་ཁག་པོ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་དཔལ་འབྱོར་བློན་ཆེན་སྐུ་ཞབས་པར་ནབ་མུ་གར་ཇི་གིས་ཀྱང་། སྐུ་ཞབས་ཨ་ན་ཧ་ཛ་རི་གི་གྲོས་གཞི་འདི་དག་ལ་སྤྱི་ཡོངས་ཀྱི་ཆ་ནས་རྒྱབ་སྐྱོར་ཡོད་པ་ཞིག་ཡིན་ཀྱང་། རྒྱ་གར་གྱི་རྩ་ཁྲིམས་ཀྱི་ཁྱབ་ཁོངས་ཀྱི་འོག་ལ་དཀའ་རྙོག་འདི་སེལ་རྒྱུའི་ཐབས་ལམ་འཚོལ་སྒྲུབ་བྱེད་དགོས་པ་ཞིག་ཡིན་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། སྐུ་ཞབས་ཧ་ཛ་རི་གིས་ཀྱང་ད་རེས་ཁོང་གིས་ཟས་བཅད་ངོ་རྒོལ་འདི་མཚམས་འཇོག་བྱས་ཡོད་ཀྱང་། ལྐོག་ཟ་རུལ་སུངས་ལ་ངོ་རྒོལ་གྱི་ལས་འགུལ་འདི་ནི་མཇུག་སྒྲིལ་བྱས་མེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡང་བལ་ཡུལ་གྱི་གྲོས་ཚོགས་ཀྱིས་མའོའི་ལྟ་བ་རྗེས་འཛིན་དམར་ཤོག་གྱེན་ལོག་པའི་འགོ་ཁྲིད་གཞོན་པ་དེ་སྲིད་བློན་གསར་པར་འོས་འདེམས་བྱས་པའི་ཐོག་ནས་ཡུལ་འདིའི་ནང་ལ་སྲིད་དོན་གྱི་དཀའ་རྙོག་གསར་ཤོས་དེ་རེ་ཞིག་ཐག་གཅོད་བྱེད་ཐུབ་ཡོད་ཀྱང་། བལ་ཡུལ་གྱི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་རྩ་ཁྲིམས་གསར་པ་ཞིག་ཟིན་བྲིས་ཀྱི་ལས་དོན་དེ་དག་ད་ལྟ་ཡང་མཇུག་བསྡོམས་བྱེད་མ་ཐུབ་པར་ལྷག་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། उम्मेदवारीको सूचनाको पक्षमा रहनुहुने मान्य सदस्यहरू। བལ་ཡུལ་གྱི་གྲོས་ཚོགས་ཀྱི་འཐུས་མི་ཚོས་རྒྱལ་ཡོངས་གཅིག་སྒྲིལ་སྲིད་གཞུང་ཞིག་སྒྲིག་འཛུགས་བྱེད་མ་ཐུབ་པར་གཟའ་འཁོར་མང་པོ་ཞིག་འགོར་འགྱངས་བྱུང་བའི་རྗེས་ལ། नेपालको प्रधानमन्त्री पदमा निर्वाचित हुनुभएको ཉེ་ཆར་བསྐྱར་དུ་འོས་བསྡུ་བྱས་པའི་ནང་དུ། དམར་ཤོག་ཚོགས་པའི་འགོ་ཁྲིད་གཞོན་པ་བ་བུ་རམ་བྷ་ཏ་ར་ལ་འོས་གྲངས་340་ཐོབ་པའི་ཆ་ནས་ཡུལ་དེའི་སྲིད་བློན་གསར་པ་དེ་ལ་འདེམས་ཐོན་བྱུང་ཡོད་པ་རེད། དེར་བརྟེན་ཕྱི་ཚེས་29་གཟའ་ཟླ་བའི་ཉིན་མོ་བལ་ཡུལ་གྱི་སྲིད་འཛིན་གྱི་དྲུང་དུ་སྐུ་ཞབས་བ་བུ་རམ་བྷ་ཏ་ར་གིས་སྲིད་བློན་གྱི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དེ་རྗེས་སྐུ་ཞབས་བྷ་ཏ་ར་གིས་སྲིད་བློན་གཞོན་པ་ཞིག་མིང་འདོན་གནང་བ་དང་། དབུས་བློན་ཆེན་གྱི་ལས་གནས་བསྐོ་གཞག་གི་ཐོག་ལ་ད་དུང་མུ་མཐུད་དེ་གྲོས་མོལ་གནང་བཞིན་ཡོད་པ་རེད། ད་རེས་འོས་འདེམས་བྱུང་བའི་སྲིད་བློན་གསར་པ་བ་བུ་རམ་བྷ་ཏ་ར་ནི་མི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་དང་ལྡན་པའི་བལ་ཡུལ་གྱི་རྒྱུན་ལྡན་སྲིད་དབང་ལམ་ལུགས་དེ་རྩ་མེད་བཟོས་ཏེ། སྲིད་དོན་ལམ་ལུགས་བསྒྱུར་བཅོས་ཀྱི་དོན་དུ་2006་གི་བར་དུ་གཞུང་གི་དམག་དཔུང་དང་ཁ་གཏད་དྲག་པོའི་འཐབ་འཛིང་བྱེད་མཁན་མའོའི་ལྟ་བའི་རྗེས་འཛིན་དམར་ཤོག་གྱེན་ལོག་པའི་འགོ་ཁྲིད་ཨང་གཉིས་པ་དེ་ཆགས་ཡོད་པ་རེད། གསར་དུ་འདེམས་ཐོན་བྱུང་བའི་སྲིད་བློན་གསར་པ་བ་བུ་རམ་བྷ་ཏ་ར་ཡི་གཞུང་གི་ཐོག་འགན་འཁུར་གཙོ་བོ་གཉིས་ནི། དེ་སྔ་གྱེན་ལོག་པ་དམར་ཤོག་གི་འཇབ་དམག་19000་ལྷག་ཙམ་ཡོད་པ་དེ་དག་བལ་ཡུལ་གྱི་དྲག་པོའི་དམག་དཔུང་གི་ནང་དུ་ཟླ་སྒྲིལ་བྱེད་རྒྱུ་དེ་དང་། 2006་ལོའི་ཞི་བའི་གྲོས་མཐུན་དེའི་དགོངས་དོན་གྱི་འོག་ཏུ་དམངས་གཙོའི་རྩ་ཁྲིམས་གསར་པ་ཞིག་ཟིན་བྲིས་གཏན་འབེབས་གནང་དགོས་རྒྱུ་དེ་ཉིད་ཡིན་པ་རེད། བལ་ཡུལ་གྱི་སྲིད་དོན་ཚོགས་པ་ཁག་གི་དབར་ལ་མི་མཐུན་པའི་འགལ་ཟླ་ཤུགས་ཆེ་བའི་རྐྱེན་གྱིས། ཞི་བདེའི་བརྒྱུད་རིམ་གྱི་ཆ་རྐྱེན་གཙོ་བོ་རྩ་ཁྲིམས་གསར་པ་ཞིག་གཏན་འབེབས་བྱ་མ་ཐུབ་པར་ད་བར་དུ་ལྷག་ཡོད་པར་བརྟེན་ནས། རེས་གཟའ་ཟླ་བའི་ཉིན་མོ་རྩ་ཁྲིམས་ཟིན་བྲིས་ལྷན་ཚོགས་སམ་གྲོས་ཚོགས་ཀྱི་ལས་དུས་དེ་བསྐྱར་དུ་ཟླ་བ་གསུམ་གྱི་རིང་དུ་ཕར་འགྱངས་བྱས་ཡོད་པ་རེད། ཨེ་ཤ་ཡའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གི་དབར་དུ་ཆགས་པའི་བལ་ཡུལ་གྱི་ནང་དུ་སྲིད་བློན་ཞིག་འོས་འདེམས་བྱེད་ཐུབ་པ་བྱུང་བ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀས་དགའ་བསུ་གནང་བ་དང་འབྲེལ། གང་མྱུར་ཕྱོགས་ཡོངས་མཉམ་ཞུགས་ཀྱི་དམངས་གཙོའི་སྲིད་གཞུང་ཞིག་སྒྲིག་འཛུགས་ཐུབ་རྒྱུའི་རེ་འདུན་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨེ་ཤི་ཡའི་རྒྱལ་ཁབ་ཉི་ཧོང་གི་གྲོས་ཚོགས་ཀྱིས་ནོར་སྲིད་བློན་ཆེན་ཟུར་པ་སྐུ་ཞབས་ཡོ་ཤི་ཧི་ནོ་ཌ་སྲིད་བློན་གསར་པར་འོས་འདེམས་བྱས་པ་འདི་ནི་ཉེ་བའི་ལོ་ལྔའི་ནང་ལ་སྲིད་བློན་འོས་འདེམས་ཐེངས་དྲུག་པ་དེ་ཡིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་མིག་དམར་ཉིན་འོས་བསྡུ་བརྒྱུད་ནས་རྒྱལ་ཁ་ཐོབ་མཁན་ཉི་ཧོང་གི་སྲིད་བློན་ཡོ་ཤི་ཧི་ཏོ་ནོ་ཌ་ལ་ས་ཡོམ་དང་ཉིང་རྡུལ་གློག་ཁང་གི་གོད་ཆག་དང་དཔལ་འབྱོར་བསྐྱར་གསོའི་ལས་དོན་ལ་གདོང་ལེན་བྱ་དགོས་ཀྱི་ཡོད་པ་རེད། དཔལ་འབྱོར་བློན་ཆེན་གནང་མྱོང་མཁན་སྐུ་ཞབས་ནོ་ཌ་ཡིས་སྲིད་བློན་ནའོ་ཏོ་ཀཱན་རྗེས་མཐུད་གནང་རྒྱུ་དང་། སྐུ་ཞབས་ཀཱན་གཟའ་མིག་དམར་ཉིན་གཞུང་འབྲེལ་ཐོག་རྩ་དགོངས་ཞུས་པ་རེད། འདས་པའི་ཟླ་བ་15འི་རིང་སྐུ་ཞབས་ཀཱན་གྱིས་སྲིད་བློན་གྱི་འགན་འཁུར་བཞེས་པའི་རིང་གདོང་ལེན་ཆེན་པོ་བྱས་དགོས་བྱུང་སྟེ། མང་ཚོགས་ཀྱི་རྒྱབ་སྐྱོར་ཆུང་དུ་ཕྱིན་པ་མ་ཟད། ཁོང་གི་ཆབ་སྲིད་ཚོགས་པ་ནང་ཁུལ་ནས་སྐྱོན་བརྗོད་བྱེད་མཁན་བྱུང་འདུག་གསར་དུ་འོས་འདེམས་བྱུང་བ་སྐུ་ཞབས་ནོ་ཌ་ཡིས་ཚོགས་པའི་ཁྱབ་བསྒྲགས་བྱས་པའི་སྐབས་སུ་རང་ཉིད་འགོ་ཁྲིད་རྩེ་གྲས་མིན་པའི་འགྲེལ་བརྗོད་ནི། རང་ཉིད་གསེར་གྱི་ཉ་མ་ཡིན་ཡང་ཆུའི་གཤམ་དུ་གནས་པའི་ཉ་དཀྱུས་མ་ཞིག་ཡིན་ཅེས་འགྲེལ་བརྗོད་གནང་བ་དང་། ཡང་དེའི་སྔོན་ཁོང་གིས་དམག་ཆེན་གཉིས་པའི་ནང་གྲོངས་པའི་ཉི་ཧོང་གི་དམག་དཔོན་རྣམས་དམག་འཐབ་ཀྱི་ནག་ཅན་པ་མ་རེད་ཅེས་བཤད་དེ། སྐབས་དེ་དུས་ཀྱི་ཉི་ཧོང་གི་བཙན་འཛུལ་འོག་ཡོད་མཁན་རྒྱ་ནག་དང་ལྷོ་ཀོ་རི་ཡ་གཉིས་ལ་ཕོག་ཐུག་འགྲོ་བའི་སྐད་ཆ་བཤད་ཡོད་སྟབས། ཁོང་གིས་རྒྱ་ནག་དང་འབྲེལ་བ་གནང་དུས་དཀའ་ངལ་འཕྲད་སྲིད་པ་ཡིན་ཞིང་། ཡང་རྒྱལ་ཁབ་ནང་ཁུལ་དུ་འགོ་ཁྲིད་གསར་པས་གཞུང་འཛིན་དམངས་གཙོ་ཚོགས་པའི་ནང་ཁུལ་གྱི་ནུས་པ་གཅིག་སྒྲིལ་བཟོ་དགོས་ཀྱི་ཡོད་པ་དང་། རྒྱལ་ཁབ་ཀྱི་ཆབ་སྲིད་ལ་མང་ཚོགས་ཀྱི་གདེང་འཇོག་བསྐྱར་གསོ་དགོས་རྒྱུ་དང་། ཉི་ཧོང་ལ་རྐྱེན་ངན་མང་པོ་བྱུང་བའི་རྗེས་སུ་འགོ་ཁྲིད་ཐུབ་མཁན་ཞིག་དགོས་ཀྱི་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གཞན་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ལི་པི་ཡའི་གྱེན་ལོག་དཔུང་ཚོགས་ཀྱིས་ཉེ་ཆར་རྒྱལ་ས་ཁྲི་པོ་ལིའི་ནང་ལ་དབང་འཛིན་བྱས་པའི་ཐོག་ནས། ཡུལ་འདིའི་ཐོག་ལ་ལོ་ངོ་42་རིང་ལ་དབང་འཛིན་བྱེད་མཁན་འགོ་ཁྲིད་མོ་ཨ་མར་གྷ་དྷ་ཕི་དང་ཁོང་གི་ནང་མི་འགའ་ཞིག་རྒྱལ་ས་ནས་གར་སོང་ཆ་མེད་གྱུར་ཡོད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ལི་པི་ཡའི་ནང་ལ་གྱེན་ལོག་པའི་དཔུང་དམག་གིས་ད་ཆ་སྲིད་དབང་ནས་ཕྱིར་དབྱུང་བཏང་ཟིན་པའི་འགོ་ཁྲིད་མོ་ཨ་མར་གྷ་དྷ་ཕི་གི་རྟེན་གཞིའི་ས་ཁུལ་ལྷག་འཕྲོས་མཐའ་མ་དེའི་ཕྱོགས་སུ་དཔུང་རྒོལ་དྲག་པོ་བྱས་ཡོད་པ་རེད། དེ་སྔོན་དུ་ལི་པི་ཡའི་གཞུང་འཛིན་བར་བརྒལ་འགན་འཛིན་ལྷན་ཚོགས་ཀྱིས་མོ་ཨ་མར་གྷ་དྷ་ཕི་དང་ཁོ་པའི་རྗེས་འཛིན་དཔུང་ཚོགས་དེ་དག་ཉིན་གྲངས་བཞིའི་ནང་ཚུད་ལ་མགོ་སྒུར་མ་བྱས་ཚེ། དྲག་ཤུགས་ཀྱི་ཐོག་ནས་མཐར་སྐྲོད་གཏོང་རྒྱུའི་ཉེན་བརྡའི་ཐ་ཚིག་སྒྲོག་ཡོད་པ་རེད། ད་ལྟ་བྲོས་བྱོལ་དུ་གྱར་བཞིན་པའི་འགོ་ཁྲིད་མོ་ཨ་མར་གྷ་དྷ་ཕི་གི་ཁྱིམ་གནས་གྲོང་ཁྱེར་སེད་ཀྱི་ཕྱོགས་སུ་མཆོང་བརྒལ་གྱེན་ལོག་པའི་དཔུང་དམག་གིས་ལྕགས་ཁྲབ་དམག་འཁོར་དང་དྲག་ཆས་དམག་དཔུང་ཁྱོན་ཆེ་མདུན་སྐྱོད་བྱེད་བཞིན་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ཁྲི་པོ་ལིའི་ནང་ལ་མི་མང་སྟོང་ཕྲག་མང་པོས་ཁ་ཆེ་ཨིད་དུས་ཆེན་གྱི་རྒྱལ་ཁའི་ཉིན་མོ་ཞེས་བོས་ཏེ། ཡུལ་འདིའི་ཐོག་ལ་ལོ་ངོ་42་ལྷག་ཙམ་གྱི་རིང་ལ་དབང་སྒྱུར་བྱེད་མཁན་འགོ་ཁྲིད་མོ་ཨ་མར་གྷ་དྷ་ཕི་གི་བཙན་དབང་གི་འོག་ནས་རང་དབང་ཐོབ་ཡོད་པའི་དགའ་སྟོན་བྱས་ཡོད་པ་རེད། ཉེ་ཆར་གྱེན་ལོག་པའི་དཔུང་ཚོགས་ཀྱིས་རྒྱལ་ས་ཁྲི་པོ་ལི་དབང་འཛིན་བྱས་པའི་རྗེས་སུ། དེ་སྔ་གྷ་དྷ་ཕི་ཡི་དུས་སུ་སྔོ་ལྗང་ཐང་ཆེན་ཞེས་འབོད་པའི་ས་གནས་འདིར། ད་ཆ་དཔའ་བོའི་དྲན་རྟེན་ཐང་ཆེན་ཞེས་མིང་གསར་པ་བཏགས་ཏེ། མི་མང་ཚོས་ཞི་བདེའི་མི་ཚེ་གསར་པ་ཞིག་འགོ་འཛུགས་བྱས་ཡོད་པའི་དགའ་ཚོར་བྱེད་ཀྱི་ཡོད་པ་རེད། དེའི་བར་ན་མོ་ཨ་མར་གྷ་དྷ་ཕི་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་ཀྱང་། ཁོང་དང་ཉེ་འབྲེལ་ཆེ་བའི་མི་འགའ་ཞིག་གིས་གྷ་དྷ་ཕི་ད་ལྟ་ཡང་ཡུལ་འདིའི་ནང་ལ་གནས་མུས་ཡིན་པ་དང་། ཁོ་པས་ཕར་རྒོལ་མུ་མཐུད་བྱེད་སྲིད་པའི་བློ་དོགས་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཆིན་ལིན་འཕོ་འགྱུར་བཏང་བ་དང་། འདས་པའི་ལོ་ལྔའི་རིང་ཀྲང་ཆིན་ལིན་བོད་རང་སྐྱོང་ལྗོངས་སུ་ལས་དོན་བསྒྲུབས་པའི་གྲུབ་འབྲས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་ཐའེ་ཝན་དུ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཟླ་བ་ཚེ་རིང་ལགས། ད་ཕྱི་ཟླ་8་པའི་ཚེས་25་གི་ཉིན་མོ་དེ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཆིན་ལིན་འཕོ་འགྱུར་བཏང་བ་ཡིན་ཟེར་ཁྱབ་བསྒྲགས་བྱས་སོང་། རྩ་བའི་ཀྲང་ཆིན་ལིན་འཕོ་འགྱུར་བཏང་བ་དེ་ཁོ་རང་གི་ལོ་ལྔའི་ལས་དུས་དེ་རྫོགས་ནས་ཁོ་རང་འཕོ་འགྱུར་བཏང་བ་ཅིག་རེད་དམ། ཡང་ན་ཀྲང་ཆིན་ལིན་གྱིས་བོད་རང་སྐྱོང་ལྗོངས་ལ་ལས་དོན་སྒྲུབ་ཕྱོགས་ཅིག་འགྲིག་མ་འགྲིག་གི་ཐོག་ནས་འཕོ་འགྱུར་བཏང་བ་ཅིག་རེད། ཅིག་ཀྲང་ཆིན་ལིན་འཕོ་འགྱུར་བཏང་བ་འདི་ནས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་དེ་འགྱུར་བ་ཕྱིན་པ་དེ་འདྲ་མཚོན་ཐུབ་ཀྱི་ཡོད་ན་མེད་ན། ཨོ། དེ་འདྲ་རང་ཕལ་ཆེར་འགྲོ་ཡ་ཁག་པོ་རེད་བསམ་འདུག་སྤྱིར་བཏང་ཀྲང་ཆིན་ལིན་དེ་དེ་སྔ་ཁོ་ག་རེ་ཟེར་རོགས་ཅིག་2008་ལོ་སྔོན་ལ་ག་དུས་ན་ཅིག་སྐུ་མདུན་མཚན་སྨད་ཞུ་ཡ་དང་བོད་ཀྱི་ཐོག་ལ་དྲག་གནོན་རང་ཁོ་མ་གཏོགས་དེ་མིན་གྱི་ཐོག་ནས་ཐབས་ཇུས་དང་དེ་མིན་གྱི་བསམ་ཚུལ་དེ་འདྲ་བྱས་མེད་པ་ཡིན་ཙང་། ཁོ་ག་རེ་ཟེར་རོགས་ཅིག་རྒྱ་ནག་གཞུང་རྒྱལ་སྤྱིའི་ནང་ནས་ཡིན་ན་འདྲ་བོད་ནང་ནས་ཡིན་ན་འདྲ་ངོ་རྒོལ་ལས་འགུལ་རབ་དང་རིམ་པས་བྱུང་བའི་རྐྱེན་གྱིས་ཀྱི་སྐྱོན་བརྗོད་མང་པོ་ཞིག་ཡོད་རེད་དོ། འོན་ཀྱང་རྒྱ་ནག་གཞུང་གིས་ཁོ་རང་ཨུ་ཚུགས་རྒྱག་ནས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཚོགས་གཙོ་སྒང་ལ་མུ་མཐུད་དུ་བཞག་བསྡད་པ་རེད་དོ། འོན་ཀྱང་ད་ལྟ་ཅི་སྟེ་བརྗེ་པོ་སློག་ཡ་དེ་མངའ་སྡེ་གསུམ་ཐམ་པ་བརྗེ་པོ་སློག་འདུག་དོ། དེ་ནང་ནས་མངའ་སྡེ་གཉིས་ཀྱི་དམར་ཤོག་ཚོགས་པའི་ཚོགས་གཙོ་དེ་ཁོ་དུས་ཚོད་འདྲ་ག་རེ་ཟེར་རོགས་ཅིག་ཁོ་དུས་ཚོད་དེ་གཙང་ནས་བརྗེ་པོ་སློག་ཡ་རེད་ཤག་དེ་ནང་ནས་བརྗེ་པོ་སློག་ཡ་དེ་དུས་ཚོད་གཙང་ནས་བརྗེ་པོ་སློག་ཡ་མིན་པ་ཅིག་ཀྲང་ཆིན་ལིན་གཅིག་པོ་རེད་ཤག་དེ་འདྲ་བྱས་དུས་རྒྱ་ནག་གཞུང་གིས་ཀྲང་ཆིན་ལིན་གྱིས་བོད་ནང་གི་ལས་ཀ་བྱེད་སྟངས་དེ་ལ་ཞེ་དྲག་འགྲིག་མེད་པ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱས་པ་མིན་འགྲོ་བསམ་ཡ་དང་། ལྷག་པར་དུ་ང་ཚོ་གིས་དེ་ཤེས་ཐུབ་ཡ་ཅིག་ལ་ཅི་སྟེ་2008་ནས་བཟུང་ཀྲང་ཆིན་ལིན་གྱིས་དེ་སྔོན་ཅི་སྟེ་ག་རེ་ཟེར་སྐུ་མདུན་ལ་མཚན་སྨད་ཞུ་ཡ་དང་བོད་པ་ལ་དེ་ཞུ་སྐྱོན་བརྗོད་བྱེད་ཡ་དང་དེ་ཚོ་ག་རེ་ཟེར་རོགས་ཅིག་དྲག་གནོན་རང་གི་བཤད་བསྡད་པ་དང་སྐད་ཆ་འདི་ཚོ་ད་རྒྱ་ནག་དབུས་གཞུང་གིས་བཀའ་བཏང་ནས་ཁོ་ཁ་བཙུམ་དགོས་པ་ཅིག་ཆགས་བསྡད་ཡོད་པ་དེ་ཚོ་ཐོག་ནས་རྒྱ་ནག་གཞུང་གིས་ཁོ་རང་གི་བྱེད་སྟངས་དེ་ལ་འགྲིག་གི་མེད་པ་ཞིག་ངོས་འཛིན་བྱས་ཡོད་པ་དེ་གསལ་བོ་རེད་འདུག་འོན་ཀྱང་སྤྱིར་བཏང་རྒྱ་ནག་གཞུང་གི་བྱེད་སྟངས་ལ་བལྟས་པ་ཡིན་ན་ག་དུས་ཡིན་ན་ཅིག་འགྲིག་མེད་པ་ཡིན་རུང་ཁོ་དྲག་པོ་བྱས་པ་ཡིན་ན་མི་མང་ངོ་རྒོལ་ཡོད་རུང་དང་རྒྱལ་སྤྱིའི་ཐོག་ནས་གནོན་ཤུགས་ཡོད་རུང་ཁོ་རང་སྡུག་རུས་རྒྱག་ནས་དེ་ལ་རྒྱ་ནག་གཞུང་ངོས་ནས་དེ་ལ་རྒྱབ་སྐྱོར་བྱེད་ཡ་དེ་ཁོ་ཚོ་གི་འགྲོ་སྟངས་ཅིག་ཡིན་པའི་ཆ་ནས་ད་ལྟ་བར་ལ་ལོ་ལྔ་ཙམ་ལ་བཞག་ནས་དེ་འདྲ་བྱས་པ་རེད། འོན་ཀྱང་ཁོ་དུས་ཚོད་ཚང་བ་དང་དེ་འདྲ་བྱས་ནས་ཕལ་ཆེར་བརྗེ་པོ་སློག་ཡ་ཅིག་རེད་མི་འདུག་བསམ། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ཟླ་བ་ཚེ་རིང་ལགས་གསུངས་པ་དེ་ཉན་ན་ཅིག་ཀྲང་ཆིང་ལིང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེའི་ལས་ཁུར་བཞེས་པའི་དེ་རིང་དེ་ཅིག་ལས་ཀ་འགྲིག་མ་འགྲིག་དེ་བྱུང་ཡོད་སྲིད་ཀྱི་རེད་ཟེར་དེ་འདྲ་ཟེར་སོང་། ཡིན་ན་ད་ད་ལྟ་ཀྲང་ཆིང་ལིང་ཅིག་ལས་གནས་གསར་བ་བསྐོ་གཞག་བྱས་དང་རྒྱ་ནག་གི་ཧེ་པེ་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་བསྐོ་གཞག་བྱེད་སྟངས་འདི་ལ་བལྟས་ན་ཅིག་རྒྱ་ནག་གཞུང་གིས་ཅིག་ཀྲང་ཆིང་ལིང་གི་ལས་ཀ་དེ་གྲུབ་འབྲས་ཐོན་ཡོད་པ་དང་ལས་ཀ་ཡག་པོ་བྱུང་ཡོད་པའི་ཅིག་རྟགས་མཚན་ཅིག་བརྡ་བཏང་གི་མེད་འགྲོ་དེ་འདྲ་ཡང་ཉམས་ཞིབ་པ་ཁག་ཅིག་གིས་གོ་བ་ལེན་གྱི་འདུག་ཁྱེད་རང་གིས་བལྟས་ན་ཅིག་བོད་པ་ཚོའི་ངོས་ནས་འདས་པའི་ལོ་5འི་རིང་དེ་ཀྲང་ཆིང་ལིང་གིས་བོད་རང་སྐྱོང་ལྗོངས་ལས་དོན་ག་འདྲ་འདྲ་ཅིག་བསྒྲུབས་ཡོད་མེད་ཀྱི་གྲུབ་འབྲས་དེ་ཕྱོགས་བསྡོམས་ག་འདྲ་འདྲ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ངས་ད་ལྟ་གོང་དུ་ཟླ་བ་ཚེ་རིང་ལགས་ཀྱིས་གསུངས་པ་དེ། ངས་དེ་ག་རང་གི་ཏག་ཏག་ཅིག་ངའི་ལྟ་བ་དེ་ག་རང་ལ་མོས་མཐུན་དེ་ག་རང་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ཀྲང་ཆིང་ལིང་གིས་ཨ་ནི་འདས་པའི་ལོ་6ཙམ་གྱི་ནང་ལ་ཨ་ནི་ཁོ་ཧ་ལམ་ཕལ་ཆེར་ལོ་6ཙམ་གྱི་རིང་ལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དང་པོ་བྱས་ཀྱི་རིང་ལ་ཨ་ནི་ཁོ་གི་ལས་ཀ་གི་གྲུབ་འབྲས་ཟེར་ན་འདྲ། ང་ཚོ་རྒྱ་ནག་ལ་བསྐོར་ནས་གྲུབ་འབྲས་ཡིན་གྱི་རེད་ཀྱང་ང་རང་ཚོ་བོད་པ་ཚོ་ལ་བལྟས་པ་ཡིན་ན། ཁོ་ལྟས་ངན་རང་གི་ལས་ཀ་རྐྱང་རྐྱང་ཅིག་བྱས་པ་རེད་མ་གཏོགས། ཨ་ནི་ཁ་སང་ལས་ཀ་དེ་ལྗིད་པོ་བྱེད་ཡག་གི་ཨ་ནི་ཚོགས་ཆེན་ཐོག་ཏུ་ཡང་ཨ་ནི་དབུས་གཞུང་གིས་ཨ་ནི་ཀྲང་ཆིང་ལིང་གིས་བོད་ནང་དུ་ལས་ཀ་ལ་བྱས་རྗེས་ཆེན་པོ་བཞག་པའི་ཨ་ནི་གདེང་འཇོག་ཆེན་པོ་བྱས་ཏེ་བསྟོད་ར་བཏང་སྟེ། ད་ལྟ་རྒྱ་ནག་གི་མངའ་སྡེ་ཆེན་པོ་ཅིག་གི་ཨ་ནི་དམར་ཤོག་དྲུང་ཆེ་ལ་བཏང་བ་དེ་ཚོ་ཡང་ཅིག་ག་རེ་ཟེར་རོགས་དེ། ནོར་འཁྲུལ་འདྲ་མོ་གཅིག་ལ་ངོས་ལེན་བྱས་ཏེ་ལྗིད་པོ་མེད་པ་དེ་ངས་དེ་འདྲ་མཐོང་གི་ཡོད་པ་མ་ཚད། 2012ལོ་གི་ཕྱི་ཟླ་5པའི་གི་ནང་ཚུད་ལ། འདི་རྒྱ་ནག་གི་མངའ་སྡེ་ཁག་གི་ནི། ད་དམར་ཤོག་དྲུང་ཆེ་གི་འགོ་ཁྲིད་ར་ཡོངས་རྫོགས་དེ་བརྗེ་པོ་གཏོང་དགོས་ཡ་དེ་ད་ལྟ་གི་ལས་རིམ་ཅིག་འགྲོ་བཞིན་པ་རེད། ཧ་ལམ་མངའ་སྡེ་18ཙམ་གྱི་ནི། འགྱུར་བ་གཏོང་དགོས་རེད། དེ་ཡིན་དུས་རྒྱུན་ལྡན་གྱི་འགྱུར་བ་ཅིག་ལ་ངས་དེ་ག་ཅིག་མཐོང་གི་ཡོད། ཨ་ནི་དེ་འདས་པའི་གི་ལོ་6གི་ནང་ལ་ཨ་ནི་ང་ཚོ་བལྟས་པ་ཡིན་ན་ཀྲང་ཆིང་ལིང་དང་པོ་2005ལོ་ནས་ཡོང་ནས་ནི་དང་པོ་ཉིད་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཡག་དང་བོད་ནང་གི་དགོན་སྡེ་ཁག་ལ་ནི་རྒྱལ་གཅེས་ཆོས་གཅེས་ཀྱི་ཆབ་སྲིད་ཀྱི་ནི་སློབ་གསོ་སྤེལ་ཡག་ཤུགས་ཆེ་རུ་བཏང་། དེ་བ་ནང་བཞིན་གྱི་བོད་ཀྱི་སློབ་གྲྭ་ཁག་གི་ནང་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡག་དེ་ཚོ་སྐད་ཡིག་གཉིས་པ་དུ་ལ་བཟོ་བ་མ་ཚད་དེ་ཡི་སྲིད་ཇུས་དེ་ཚོ་སྔོན་འགྲོ་གི་སློབ་གྲྭ་ཡན་ཆད་ནང་ལ་ལག་བསྟར་བྱེད་ཡག་དེ་བོད་ཀྱི་སྐད་ཡིག་དང་ཡོངས་སུ་རྫོགས་པ་ལ་ནི་ཅིག་བེད་སྤྱོད་ཀྱི་ཁོར་ཡུག་དེ་ཆུང་དུ་གཏོང་ཡག་ལྷག་པར་དུ་ཨ་ནི་ཀྲང་ཆིང་ལིང་གིས་འདས་པའི་ལོ་5གི་ནང་ལ། ཨ་ནི་ཁོ་རང་ཚོ་གི་ངོ་སོ་བསྟོད་ཡག་དེ་བོད་ནང་ལ་དཔལ་འབྱོར་གྱི་འགྲོ་སོང་ཆེན་པོ་ཅིག་གཏོང་དགོས་ཡོད་ལབ་དགོས་རེད། འདས་པའི་ལོ་5གི་ནང་ལ་ཧ་ལམ་རྒྱ་ནག་གི་སྒོར་མོ་དུང་ཕྱུར་1300ག་ཚོད་ག་ཚོད་བཏང་རིང་ཁོ་ཚོ་དྲིལ་བསྒྲགས་བྱེད་དགོས་རེད། ཡིན་ན་ཡང་དེའི་ནང་ལ་ནི་ང་རང་ཚོ་གི་བོད་པ་ནང་ལ་ལྟ་ཡག་དེ་ཁོ་རང་ཚོ་གི་གནམ་གྲུ་ཐང་བཟོ་ཡོད་རེད། མེ་འཁོར་ལྕགས་ལམ་བཟོ་ཡོད་རེད། གཞུང་ལམ་བཟོ་ཡོད་རེད། ཡིན་ན་ཡང་དེ་ཚོ་གི་རྐྱེན་གྱིས་ནི་ང་ཚོ་བོད་པའི་གི་སྤྱི་ཡོངས་ཀྱི་ཐོག་ལ་ནི་དཔལ་འབྱོར་ལ་ཏོག་ཙམ་ཅིག་ཕན་ཡོད་རེད་ཀྱང་ཡིན་ནའང་ཁེ་ཕན་མང་ཆེ་བ་རྒྱ་མི་འབོར་ཆེན་མང་པོ་ཞེ་པོ་ཅིག་ཡར་བོད་དུ་སླེབས་ཡག་དང་ཨ་ནི་འདས་པའི་ལོ་6ཙམ་ནང་ལ་ཨ་ནི་རྒྱ་མི་ས་ཡ་21ཙམ་ཅིག་ཨ་ནི་ང་ཚོ་བོད་ནང་སླེབས་པ་མ་ཚད་དེའི་ནང་ནས་ཡང་ས་ཡ་དེ་ག་རེ་ཟེར་ར་ས་ཡ་3ཙམ་ཅིག་བརྒྱ་ཆ་30ཙམ་ཅིག་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་ཡིན་མ་གཏོགས་ཨ་ནི་ས་ཡ་བརྒྱ་ཆ་70ཙམ་དེ་ཨ་ནི་བོད་ནང་ན་ལས་ཀ་བྱེད་ཡག་ཡིན་པ་དང་རྒྱ་ནག་ཁོ་རང་ཚོ་གིས་འགྲེལ་བཤད་བཟོ་ཡོང་དུས་དཔལ་འབྱོར་གྱི་འཛུགས་སྐྲུན་དེ་འདྲ་ཅིག་གི་འོག་ལ་ཨ་ནི་བོད་ནང་གི་ཨ་ནི་ཁོར་ཡུག་ལ་གཏོར་བཤིག་རེད། ཨ་ནི་གཏེར་ཁ་སྔོག་འདོན་རེད། དེ་ག་ནང་བཞིན་གྱི་ཆུ་གློག་བཟོ་གྲྭ་ཡོངས་སུ་རྫོགས་པ་ཨ་ནི་བོད་མི་དེ་གནས་ཡག་གི་དཔེ་དེ་ཁོར་ཡུག་ཡན་ཆད་ནས་མེད་པ་བཟོ་ཡག་གི་སྲིད་ཇུས་ཀྱི་ལག་བསྟར་དེ་ལས་ཀ་བྱས་ཡོད་པ་མ་ཚད། ཨ་ནི་2006ལོ་ནས་འགོ་བཙུགས་ཏེ་ཨ་ནི་བོད་ཀྱི་ཞིང་འབྲོག་མི་མང་ཡོངས་རྫོགས་དེ་ཨ་ནི་འབའ་གཞིས་ཀ་ཅིག་བྱེད་ཡག་གི་ངོ་བོ་དེ་བསྒྱུར་ཡག་གི་སྲིད་ཇུས་ཀྱི་ལག་བསྟར་བྱས་ཏེ་ཨ་ནི་ད་ལྟའི་བར་དུ་ཨ་ནི་ཞིང་འབྲོག་མི་མང་ས་ཡ་1,400,000ལྷག་ཅིག་ཨ་ནི་གཞིས་དེ་འབའ་རུ་ཅིག་ཁང་པ་ནང་ལ་མར་གནས་སྤོ་བཟོ་ཡག་གི་དེ་ལག་བསྟར་དེ་བྱས་ཚར་མ་ཚད་2013ལོ་ལ་ཡོངས་རྫོགས་དེ་སྤོ་ཚར་ཡག་གི་སྲིད་ཇུས་འགྲོ་གི་ཡོད་རེད། དེ་མ་ཚད་ཨ་ནི་གཡས་གཡོན་གྱི་གྲོང་ཁྱེར་ག་རེ་ཟེར་བ་ང་ཚོ་བོད་ཀྱི་ས་ཆ་གཡས་གཡོན་གྱི་དེ་ནི་མཚོ་སྔོན་དང་སི་ཁྲོན་ཀན་སུའུ་དེ་ག་ཡོད་ཀྱི་བོད་ས་ཆ་ཡོངས་རྫོགས་ནས་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དེ་ལ་མིག་དཔེ་བལྟས་ཏེ་ད་ལྟ་དེ་སྲིད་ཇུས་དེ་འདྲ་ང་ཚོ་བོད་མི་ཡོངས་རྫོགས་དེ་ཅིག་གནའ་སྔོན་མ་གི་ནི་འཚོ་བ་གི་ལམ་ལུགས་ཡོངས་སུ་རྫོགས་པ་འགྱུར་བ་གཏོང་ཡག་གི་སྲིད་ཇུས་དེ་ལག་བསྟར་བྱས་ཏེ་ཡོད་པ་མ་ཚད། ཀྲང་ཆིང་ལིང་གིས་འདས་པའི་ལོ་6གི་ནང་ལ་རྒྱ་ནག་ནང་ནས་ནི་རྒྱ་མི་2000ལྷག་ཅིག་ནི་ཁ་གཏད་རོགས་རམ་ཟེར་ཡག་དེ་གི་མིང་ཐོག་ལ་བོད་ཀྱི་རྫོང་དང་ཨ་ནི་ཁུལ་དང་རིམ་པ་ཁག་གི་འགོ་ཁྲིད་ཡོངས་རྫོགས་དང་རྒྱ་ནག་རང་ནས་ཡར་ཁྲིད་དེ་ནས་ལག་བསྟར་བྱེད་ཡ་དེ་ཡི་ཐོག་ལ་ཨ་ནི་ང་ཚོ་གི་ཞིང་ཆེན་ཁག་ཡོངས་རྫོགས་ནས་དེ་འདྲ་ལག་བསྟར་བྱེད་དགོས་པ་ཆགས་དུས་དེ་འདྲ་གི་རྐྱེན་མང་པོ་ཅིག་གི་འོག་ལ་ཨ་ནི་བོད་ནང་གི་བོད་མི་ཚོ་སྲིད་ཇུས་དེ་འདྲ་གདུག་རྩུབ་ཀྱི་འོག་ལ་བསྡད་མ་ཐུབ་སྟེ་2008ནས་ད་ལྟ་བར་དུ་ཨ་ནི་ཅིག་ངོ་རྒོལ་གྱི་རྣམ་པ་ཆེན་པོ་ལངས་དགོས་ཡ་གི་རྒྱུ་མཚན་དེ་རེད་དྲན་གྱི་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་ ཁྱེད་རང་གིས་ཅིག་ལན་ཏོག་ཙམ་ཅིག་ཐུང་ཙམ་ཅིག་གསུང་ཐུབ་པའི་རེ་བ་ཡོད། དེ་རིང་ང་ཚོ་དོན་དག་མང་པོ་ཅིག་འགྲོ་དགོས་དུས་ཡང་ཅིག་ཆ་ཚང་ཅིག་མ་ཚང་ན་ཡང་ལས་རིམ་དེ་ཆ་ཚང་ཅིག་མི་ཡོང་བ་ཡང་ཉེན་ཁ་འདུག་བསམ་གི་འདུག་དེ་ནས་ཟླ་བ་ཚེ་རིང་ལགས། ད་རྣམ་པ་གཉིས་ཆ་གི་དཔེ་དེ་ཅིག་ད་ལྟ་ཀྲང་ཆིང་ལིང་གིས་ཅིག་བོད་ནང་ལོགས་ཅིག་ལས་ཀ་སྒྲུབ་སྟངས་དེ་རྒྱ་མི་རིགས་ཀྱི་ཁེ་ཕན་དེ་གཙོ་བོ་བཟུང་བའི་དེ་བོད་མི་རིགས་ཀྱི་ཁེ་ཕན་དེ་ཨང་གཉིས་པ་བཞག་པ་དང་། དེ་ནས་རྣམ་པ་གཉིས་ཆ་གིས་ཅིག་ཀྲང་ཆིང་ལིང་ཅིག་གདུག་རྩུབ་ཆེན་པོ་དང་ཅིག་ཕྱོགས་གང་ཐད་ནས་དཔེ་དེ་ད་དྲག་རྩུབ་ཆེན་པོ་རེད་དེ་འདྲ་གསུངས་སོང་། ཡིན་ན་ད་ཡང་ཅིག་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན་ཀྲང་ཆིང་ལིང་ཡིན་པ་ཡིན་ནའི་ཁོ་རང་ཅིག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་རེད་མ་གཏོགས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་མ་རེད། ཅིག་ཀྲང་ཆིང་ལིང་གིས་ཅིག་བོད་ཀྱི་ས་གནས་དེ་ནས་ལས་ཀ་བྱེད་པའི་སྐབས་དེ་རྒྱ་ནག་གཞུང་གི་སྲིད་ཇུས་དང་མ་མཐུན་པ་དང་ཅིག་གཞུང་གི་དཔེ་དེ་སྲིད་ཇུས་མིན་པ་ཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཀྲང་ཆིང་ལིང་གིས་དྲག་རྩུབ་བྱས་པ་ཡིན་ན་ཁོ་གདུག་རྩུབ་ཆེ་བ་ཡིན་ན་ཅིག་རྒྱ་ནག་གཞུང་གི་སྲིད་ཇུས་མིན་པ་ཡིན་ན་ཁོ་རང་གིས་དེ་འདྲ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཅི་སྟེ། སྤྱིར་བཏང་རྒྱ་ནག་གཞུང་གི་ཚང་མས་ཤེས་གསལ་ལྟར་མི་ཚང་མས་ཀྱི་བོད་ཀྱི་དེ་གནས་སྟངས་དེ་ཚོ་ལ་ཞིབ་འཇུག་བྱེད་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་དེ་དམར་ཤོག་ཚོགས་པའི་ཚོགས་གཙོ་དེ་སུ་སླེབས་པ་ཡིན་ན་ཁྱད་པར་ཞེ་དྲག་མེད་པ་ཞིག་ག་རེ་རེད་ཟེར་ན། དེ་གི་སྲིད་ཇུས་དེ་རྒྱ་ནག་གཞུང་གིས་བཏོན་གྱི་ཡོད་རེད། དེ་འདྲ་བཏོན་གྱི་ཡོད་པ་ཡིན་ཙང་ཁྱད་པར་ཞེ་དྲག་མེད་པ་ཅིག་མི་མང་པོ་ཅིག་ཞིབ་འཇུག་པས་ངོས་འཛིན་བྱེད་ཀྱི་ཡོད་རེད་དེ། འོན་ཀྱང་ཁོ་སྲིད་ཇུས་ཅིག་གཏན་འབེབས་བྱེད་ཡག་གི་འོག་ལ། སྲིད་ཇུས་དེ་ལག་བསྟར་བྱེད་ཡག་དང་སྲིད་ཇུས་དེ་ལག་ལེན་བྱེད་སྐབས། མི་ཁོ་རང་བྱེ་བྲག་ཁོ་རང་མི་གི་ག་རེ་ཟེར་ལས་ཀ་བྱེད་སྟངས་དང་དེ་སྒང་ལ་ཤུགས་རྒྱབ་མི་རྒྱབ། ལས་ཀ་དེ་ག་རེ་ཟེར་རོགས་ཅིག་ཐག་ཆོད་དེར་བྱེད་དང་མི་བྱེད་དེ་ཚོའི་ཐོག་ནས་དབྱེ་བ་ཞེ་པོ་ཅིག་ག་ལ་གང་འཚམ་ཅིག་ཡོད་གི་ཡོད་པ་དང་། དེ་ནང་ལྷག་པར་དུ་དཔེ་འདྲ་བཞག་ན་ཅིག་སྔོན་མ་ཅིག་ཁྲིན་ཁུན་ཡོན་ཡིན་ན་འདྲ། ད་ལྟ་གི་དེ་ཀྲང་ཆིང་ལི་ད་དེ་ཚོ་ཚང་མ་ཅིག་སོག་པོ་ནས་ཡོང་བ་དང་ཅིག་ག་རེ་ཟེར་རོགས་ཅིག་ཤིན་ཅང་ནས་ཡོང་གི་ཡོད་པ་ཡིན་ཙང་། ཁོ་ཚོ་རྩ་བའི་གྲངས་ཉུང་མི་རིགས་ལ་དྲག་གནོན་བྱེད་ཡ་རང་དང་དེ་ཚོ་ཐོག་ལ་འགྲོ་གི་ཡོད་པ་དང་། དེ་མིན་གི་དམར་ཤོག་ཚོགས་པའི་ཚོགས་གཙོ་ལ་འོང་བསམ་བློ་བཏང་ན་ཏོག་ཙམ་མ་འདྲ་བ་ཅིག་ཡོད་པ་དེ་གསལ་པོ་རེད། འོན་ཀྱང་སྤྱིར་བཏང་གཞི་རྩ་གི་སྲིད་ཇུས་དེ་རྒྱ་ནག་གཞུང་སྟེང་དུ་ཡོད་པ་དེ་ཡང་ཁ་ཕྱོགས་གསལ་པོ་རེད། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་རྒྱ་ནག་གཞུང་གི་ཕྱོགས་གཅིག་ནས་ཅིག་མི་རིགས་མཐུན་སྒྲིལ་དང་དེ་ནས་འཆམ་མཐུན་གྱི་སྤྱི་ཚོགས་ཅིག་དགོས་ཟེར་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་བོད་རང་སྐྱོང་ལྗོངས་ཡིན་ན་རེད། རང་སྐྱོང་ཁུལ་ཡིན་ན་རེད། རང་སྐྱོང་རྫོང་ཡིན་ན་རེད། དེ་ཚོ་དམར་ཤོག་ཚོགས་པའི་དྲུང་ཆེ་གཅིག་ལས་གཅིག་དཔེ་དེ་གདུག་རྩུབ་ཆེ་བ་ར་དེ་འདྲ་མེད་པ་ཡིན་ན་ཅིག་ཀྲང་ཆིང་ལི་ལས་ཡག་ག་ཧ་ལམ་བཏང་གི་ཡོད་མ་རེད་ཟེར། ད་ཉམས་ཞིབ་པ་མང་པོ་ཅིག་གིས་དེ་འདྲ་རྩོམ་ར་དེ་འདྲ་ནང་ཐོན་ཡོང་གི་འདུག་ད་རྒྱ་ནག་གཞུང་གིས་ཅིག་ཕྱོགས་གཅིག་ནས་མི་རིགས་མཐུན་སྒྲིལ་ད་དེ་དགོས་ཀྱི་ཡོད། སྤྱི་ཚོགས་འཆམ་མཐུན་དགོས་ཀྱི་ཡོད་ཟེར། དེ་ནས་ཅིག་བོད་པ་དང་གྲངས་ཉུང་མི་རིགས་ཀྱི་ས་གནས་ཁག་དམར་ཤོག་ཚོགས་པའི་དྲུང་ཆེ་དེ་ཚོ་འདི་འདྲ་གདུག་རྩུབ་ཅན་རྐྱང་རྐྱང་བཏང་ཡོང་པ་ཡིན་ན། ཅིག་རྒྱ་ནག་གི་སྤྱི་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ་ར་འདི་ཅིག་འགལ་རྐྱེན་འགྲོ་གི་མ་རེད་པས། དེ་ཚོ་དེ་ལ་ཅིག་རྒྱ་ནག་གི་འགོ་ཁྲིད་མཐོ་རིམ་འགོ་ཁྲིད་ཚོ་ཅིག་བསམ་བློ་ར་ཅིག་བཏང་གི་མེད་པ་ཡིན་ན། རྒྱ་ནག་གི་ང་ཚོ་དེ་ག་རེ་ཟེར་རོ། མཐའ་མཚམས་ཀྱི་ས་ཁུལ་དེ་ཚོ་ཡི་ཨ་ནི་བརྟན་ལྷིང་སྲུང་སྐྱོབ་དེ་ཨ་ནི་རྒྱ་ནག་གི་ལས་དོན་གང་གི་ནང་ནས་ཡང་ཨང་དང་པོ་དང་གལ་ཆེ་ཤོས་དེ་བརྩི་གི་ཡོད་རེད། དེ་ཡིན་དུས་ཨ་ནི་བོད་དང་ཤིན་ཅང་ལྟ་བུ་ལ་མཚོན་པ་ཡིན་ན་མངའ་སྡེ་དེ་ཚོ་གི་ནང་ལ་ཨ་ནི་བརྟན་ལྷིང་དང་ཁ་བྲལ་གྱི་ཉེན་ཁ་ག་ཚད་ཅིག་ཡོད་པ་དེ་ཤུགས་ཆེན་པོ་བཟོ་ཐུབ་པ་ཡིན་ན། ཨ་ནི་དེ་ནས་ཡོང་མཁན་གྱི་ཨ་ནི་འགོ་ཁྲིད་བྱེ་བྲག་པ་དེ་ཡིས་དེ་སྲུང་སྐྱོབ་དེ་ཡག་གི་མིང་གི་ཐོག་ལ་ཨ་ནི་སྲིད་ཇུས་གདུག་རྩུབ་ག་ཚད་ཅིག་ལག་བསྟར་བྱས་པ་ཡིན་ན་ཡང་། རྩ་བའི་ཆ་ལ་མི་རིགས་མཐུན་སྒྲིལ་ལ་གནོད་ཡག་ཟེར་ན་འཆམ་མཐུན་སྤྱི་ཚོགས་ལ་གནོད་ཡག་དེ་ཡོང་གི་ཡོད་རེད་ཀྱང་། ཡིན་ན་ལ་ལྗིད་ཁོག་བཀྱག་འོང་དུས་དེ་གང་ཡིན་ཟེར་ན་རྒྱ་ནག་གི་ཐབས་ཇུས་ཀྱི་ནི་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་ཀྱི་གནད་དོན་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་དུས་ཨ་ནི་ག་རེ་ཟེར་རོ། སྲིད་ཇུས་ལག་བསྟར་གདུག་རྩུབ་བྱེད་མཁན་དེ་ག་དུས་ཡིན་ན་ཡང་ཅིག་ལངས་འགྲོ་དང་གནས་རིམ་སྤར་ཡག་གི་ཅིག་མིག་དཔེ་ལྟ་ས་ཆགས་པ་ཡིན་པ་དང་། ཨ་ནི་དེ་ཙམ་གྱིས་གུ་ཡངས་པོ་དང་མི་རིགས་མཐུན་སྒྲིལ་དང་འཆམ་མཐུན་ལ་བསམ་བློ་བཏང་དེ་ནི་སྲིད་ཇུས་ལག་བསྟར་བྱེད་མཁན་དེ་ཨ་ནི་མཐའ་མཇུག་ཨ་ནི་ཅིག་ནས་གནས་རིམ་འཕར་ཡག་དང་དེ་གི་མདུན་ལམ་ཡག་པོ་མེད་པ་ཅིག་ཆགས་བསྡད་ཡོད་དུས། ཨ་ནི་ག་དུས་ཡིན་ནའི་ལ་ཨ་ནི་གདུག་རྩུབ་ཅན་དེ་ལ་ཨ་ནི་ཤུགས་ཆེ་བ་ཡོང་གི་ཡོད་རེད། གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཆིང་ལིན། བོད་རང་སྐྱོང་ལྗོངས་ནས་དེ་ནས་ད་ལྟ་ད་ཧེ་པེ་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་བཏང་བ་རེད་ཟེར་དེ་འདྲ་ཟེར་སོང་། སྐལ་བཟང་རྒྱལ་མཚན་ལགས། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་ལྟ་ཧེ་པེ་ཞིང་ཆེན་ན་འདི་རྒྱ་ནག་གི་ཡེ་ཤུ་ཆོས་དད་པའི་ནང་ནས་ད་ཡེ་ཤུ་ཆོས་དད་པའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་ས་ཡ་8་ནས་12་ཡོད་པ་དེའི་ནང་གི་བཞི་ཆའི་གཅིག་ཙམ་དེ་ཡོད་རེད་ཟེར་གྱི་འདུག་དེ་འདྲ་སོང་ཙང་ཀྲང་ཆིང་ལིན་དེ་བཏང་བ་དེ་གི་རྒྱ་ནག་གཞུང་གིས་དེ་ཡེ་ཤུ་ཆོས་དད་པ་ཚོ་དཔེ་དེ་དྲག་གནོན་བྱེད་ཀྱི་བཏང་བ་རེད་ཟེར་དེ་འདྲ་རྩོམ་གྱི་ནང་མང་པོ་ཐོན་གྱི་འདུག་ཁྱེད་རང་གིས་དེ་འདྲ་རྒྱ་ནག་གཞུང་གིས་ཆེད་མངགས་ཀྲང་ཆིང་ལིན་ཧེ་པེ་ཞིང་ཆེན་བཏང་དགོས་དེ་ཡེ་ཤུ་ཆོས་དད་པ་ཚོར་དྲག་གནོན་བྱེད་ཀྱི་བཏང་བ་ཡོད་མེད་དེའི་ཐོག་ཅིག་རྒྱ་ཡིག་ར་དེ་འདྲ་རྒྱ་ནག་གི་ཉམས་ཞིབ་པ་ཚོ་ག་རེ་ཟེར་གྱི་འདུག་རྒྱ་ནག་ནང་གི་ཉམས་ཞིབ་པ་གི་དམིགས་བསལ་དེ་ ཡེ་ཤུ་ཆོས་ལུགས་ཀྱི་ཐོག་ལ་དམ་དྲག་བྱེད་ཡག་གི་ཆེད་དུ་ཅིག་ཡིན་པ་དང་། དེའི་ཐོག་ལ་ད་དམིགས་བསལ་གྱི་སྤེལ་མཁན་མི་འདུག་ཡིན་ན་ཡང་ཧི་པེ་གི་དང་ཧི་ལན་ཟེར་ཡག་གི་མངའ་སྡེ་དེ་ཚོ་རྒྱ་ནག་གི་ནང་ལོགས་ནང་གི་ཨ་ནི་མངའ་སྡེ་ཞིང་སྡེ་གི་མངའ་སྡེ་ཆེ་ཤོས་འདྲ་པོ་གི་དེ་མངའ་སྡེ་ཆགས་བསྡད་ཡོད་རེད། ཨ་ནི་ཀྲང་ཆིང་ལི་མར་བཏང་བ་དེ་ཨ་ནི་རྒྱ་ནག་གི་ནང་ཆོས་ཀྱི་ཆབ་སྲིད་ཀྱི་འགྲོ་ལུགས་ལ་ཨ་ནི་མངའ་སྡེ་དང་ཨ་ནི་དབུས་ཀྱི་ད་ལྟ་ལྷན་ཁང་ཁག་གི་རིམ་པ་དེ་ཨ་ནི་ལོ་65་བར་དུ་ལ་ཨ་ནི་ཁོ་ཚོ་རྒས་ཡོལ་འགྲོ་དགོས་ཡག་གི་ལམ་ལུགས་ཅིག་ཡོད་དུས། ཀྲང་ཆིང་ལི་དེ་བོད་རང་སྐྱོང་ལྗོངས་ནས་མར་ཧི་པེ་ནས་གཏོང་ཡག་དེ་གནས་རིམ་གཅིག་པ་གི་ཐོག་ལ་མར་བཏང་ཡག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་ནང་གི་ག་རེ་ཟེར་ན། ས་ཆ་དེ་ཏོག་ཙམ་ས་ཁ་མཐོ་མོ་དང་ཨ་ནི་གནམ་གཤིས་དེ་ཚོར་ཅིག་ཙམ་ཅིག་དཀའ་ངལ་ཡོད་པ་ཡིན་ཙང་། དེ་ཚོ་མར་བཏང་ཡག་དེ་དམིགས་བསལ་གྱི་གཟིགས་སྐྱོང་འདྲ་པོ་ཅིག་ངོ་བོ་ཐོག་ལ་བརྩི་མཁན་ཡོད་རེད། ཡིན་ན་ལ་དེ་ཡེ་ཤུ་གི་གནམ་བདག་ཆོས་ལུགས་དེ་ཚོ་གི་ཐོག་ལ་རྒྱ་ནག་དབུས་གཞུང་གི་ཅིག་དང་དམ་དྲག་ཡོད་པ་དང་། ཨ་ནི་དེ་ཡོད་པ་དེ་དངོས་ཡོད་གནས་སྟངས་རེད་ཀྱང་། ཡིན་ན་ཡང་དེ་ལས་ལྷག་པ་རྒྱ་ནག་གི་མངའ་སྡེ་གཞན་དག་མཚོ་འགྲམ་གྱི་རྒྱལ་ཁབ་ག་རེ་ཟེར་རུང་མངའ་སྡེ་མང་བ་ནང་ལ་ཨ་ནི་ཅིག་ཡེ་ཤུ་གི་ཆོས་པ་དེ་ཚོ་མང་བ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ཟླ་བ་ཚེ་རིང་ལགས། ད་ཀྲང་ཆིང་ལིན་འཕོ་འགྱུར་བཏང་བའི་རྗེས་ལ་རྒྱ་ནག་གཞུང་གིས་ད་ཁྲིན་ཆོན་གོ་ཟེར་བའི་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་གསར་བ་ཅིག་བཏང་ཡོད་པ་རེད། ད་ཉམས་ཞིབ་པ་མང་པོ་ཅིག་གིས་ཟེར་བ་ཡིན་ན། ཁྲིན་ཆོན་གོ་ཟེར་ཡ་འདི་ཅིག་གྲངས་ཉུང་མི་རིགས་བོད་དང་ཤིན་ཅང་ནང་སོག་དེ་འདྲ་གི་དཔེ་དེ་འཛིན་སྐྱོང་བྱས་པའི་ཉམས་མྱོང་མེད་པ་མ་ཟད། ཐ་ན་རྒྱ་ནག་ལྷོ་ཕྱོགས་ཀྱི་དཔེ་དེ་ཕྱི་རྒྱལ་ཚོང་འབྲེལ་ར་དེ་འདྲ་ཤུགས་ཆེན་པོ་ཡོད་ས་དེ་འདྲ་འཛིན་སྐྱོང་བྱས་ཉམས་མྱོང་མི་འདུག་ད་འདི་འདྲ་འདྲ་ཅིག་བོད་རང་སྐྱོང་ལྗོངས་བཏང་པ་དེ་དཔེ་དེ་རྒྱ་ནག་གཞུང་གིས་སྔར་བཞིན་དཔེ་དེ་ད་བོད་རང་སྐྱོང་ལྗོངས་སྲིད་ཇུས་མཁྲེགས་པོ་ཅིག་འཛིན་རྒྱུ་འདི་གི་རྟགས་མཚན་རེད་ཟེར་ཉམས་ཞིབ་པ་མང་པོ་ཅིག་གིས་དེ་ཟེར་གི་འདུག་ཅིག་དང་པོ་དེ་ཁྲིན་ཆོན་གོ་ཟེར་འདི་སུ་རེད། ཁོ་རང་གིས་ད་ལྟ་བར་དུ་ཅིག་ད་ལས་དོན་གཙོ་ཆེ་ཆེ་དེ་ག་རེ་ག་རེ་བསྒྲུབས་ཡོད་རེད། སྤྱིར་བཏང་ཁྲིན་ཆོན་གོ་དེ་ཁོ་རང་ལས་བྱེད་ཆགས་པ་དང་ད་ལྟ་གོ་གནས་དེ་རུ་འཕར་བའི་བར་ལ་མང་ཆེ་ཤོས་ཀྱིས་ཧི་ནན་དང་ཧི་པེ་ཞིང་ཆེན་དེ་རང་རང་ལ་ནང་ལ་བསྡད་བསྡད་ཡ་རེད་མ་གཏོགས་དེ་མིན་ས་ཆ་ལ་ཞེ་དྲག་འགྲོ་མྱོང་མི་འདུག་ལ། དེ་ཚོ་བསྡད་བསྡད་ནང་ལ་དམིགས་བསལ་གྱི་ཅིག་བདུད་རྩི་ཚ་བོ་ལས་ཀ་རེད་འདི་འདྲ་རེད་ཟེར་ནས་དམིགས་བསལ་སྟོན་ཡ་མི་འདུག་སྤྱིར་བཏང་སྔོན་མ་ཅིག་དེ་ག་རེ་ཟེར་རོགས་ཅིག་ལི་ཁེ་ཆང་དེ་ཧི་ནན་ལ་བསྡད་བསྡད་དུས་ཁོ་རང་ལི་ཁེ་ཆང་གི་ཕྱག་རོགས་བྱས་ནས་མཉམ་དུ་ལས་ཀ་བྱས་མྱོང་བ་དང་། དེ་ནང་བཞིན་ཅིག་ཧི་ནན་ནང་ལ་དཔེར་ན་ཅིག་ཨེ་ཙི་གི་ཁྲག་དེ་ཚོ་མང་པོ་མི་མང་ལ་བཙོངས་ནས་མི་མང་ཚོ་ལ་ཁྲག་ཚོང་དེ་ཚོ་རྒྱག་ནས་ག་རེ་ཟེར་ཨེ་ཙི་གི་ན་ཚ་གྲོང་པ་མང་པོ་འགོ་བསྡད་ཡ་དང་། དེ་ནང་བཞིན་གྱི་ཡེ་ཤུ་ཆོས་བདག་དེ་ཚོ་ལ་དྲག་གནོན་བྱས་བསྡད་ཡ་དེ་འདྲ་ཅིག་འདུག་སྟེ། འོན་ཀྱང་དེ་ནང་ལ་ཁོ་ག་རེ་ཟེར་རོགས་ཅིག་ད་ལྟ་དེ་ཁྲིན་ཆོན་གོ་ཁོ་རང་གི་དམིགས་བསལ་གྱི་ནུས་པ་ཐོན་ཡོད་པ་དེ་འདྲ་ཅིག་མཐོང་ཡ་མི་འདུག་དེ་ནས་དེ་སྔོན་མ་གི་དེ་ལོ་རྒྱུས་དེ་ཚོ་བལྟས་པ་ཡིན་ན་ཡང་དཔེར་ན་ཁྲིན་ཁུའེ་ཡོན་དེ་སྔོན་མ་བོད་ནང་ལ་ཞེ་པོ་ཅིག་དྲག་གནོན་བྱས་དེ་ཚོ་བྱས་གདུག་རྩུབ་ཚ་བོ་བྱས་བསྡད་པ་རེད་འདུག་དེ་ཁྲིན་ཁུའེ་ཡོན་དེ་ལོ་8་ཙམ་བསྡད་ནས་མར་ལ་བཏང་སོང་། དེ་རྗེས་ཀྱི་ང་དེ་ནི་ཀོ་ཅིན་ལུང་ཡིན་ན་འདྲ། ཡང་ཁྲང་ཐང་ཡིན་ན་འདྲ། དེ་ཚོ་ཚང་མ་ཡང་ཏོག་ཙམ་ཏོག་ཙམ་ཅིག་ལྷོད་པོ་འདྲ། ཏོག་ཙམ་ཁོ་ཁྲིན་ཁུའེ་ཡོན་ལ་བསྡུར་ན་ཏོག་ཙམ་ལྷོད་པོ་ཅིག་དེ་འདྲ་ཅིག་མི་ཅིག་བཏང་བ་དང་། ལོ་རྒྱུས་དེ་ཚོ་བསམ་བློ་བཏང་བ་ཡིན་ན་ཁོ་རང་ད་ལྟ་བར་ལ་ཅིག་གྲངས་ཉུང་མི་རིགས་ཟེར་ན་མི་འདུག་སོག་པོ་དང་ག་རེ་ཟེར་རོགས་ཅིག་ཤིན་ཅང་དང་དེ་ཚོ་ལ་བསྡད་མ་མྱོང་བ་དེ་འདྲ་ཞིག་མང་པོ་ཞིག་བཏང་འདུག་པ་དེ། དེ་སྔའི་བོད་རང་སྐྱོང་ལྗོངས་དེ་ཚོགས་གཙོ་འདས་པ་ཚོགས་གཙོ་ཟུར་པ་དེ་ཚོ་ལ་བསྡུར་བ་ཡིན་ན་དེ་ཏོག་ཙམ་ལྷོད་པོ་ཞིག་ཡོད་པ་དེ་ཡང་ད་ལྟ་དེ་ཀྲང་ཆིང་ལིན་གྱི་དེ་སྔ་གི་གདུག་རྩུབ་ཀྱི་མང་པོ་ལས་ཀ་བྱས་བསྡད་པ་དེ་ལ་ཅིག་ཆ་མཉམ་བྱེད་ཡ་ཅིག་ཆེད་དུ་དེ་འདྲ་ཅིག་མིན་འགྲོ་བསམ་བསམ་ཅིག་དེ་འདྲ་ཅིག་འདུག་དེ་ནི་ལྷག་པར་དུ་གཙོ་ཆེ་ཤོས་དེ་ཁོ་བོད་རང་ལ་དམིགས་པ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་མི་འདུག་མི་མང་པོ་ཞིག་གིས་ག་རེ་རེད་ཟེར་ན། ད་ལྟ་ང་ཚོ་མཐོང་བསྡད་པ་ནང་བཞིན་གྱི་ད་ལྟ་མངའ་སྡེ་གསུམ་དེ་བརྗེ་པོ་ལོག་ཡོད་རེད། མངའ་སྡེ་གསུམ་ནང་ནས་དེ་མིན་མངའ་སྡེ་གཉིས་ཀྱི་དེ་དམར་ཤོག་ཚོགས་པའི་ཚོགས་གཙོ་དེ་ཡུན་ནན་དེ་དང་ཧའེ་ནན་དེ་ཁོ་རང་གཉིས་ཀ་ལོ་65་བརྒལ་ནས་བརྗེ་པོ་ལོག་ཡག་དུས་ཚོད་སླེབས་འདུག་སྟེ། ཀྲང་ཆིང་ལིན་དེ་ལོ་60་མ་གཏོགས་རེད་ཡོད་མ་རེད། ཁོ་བརྗེ་པོ་ལོག་ཡག་དུས་ཚོད་སླེབས་ཡོད་མ་རེད་རང་། འོན་ཀྱང་ཁོ་དེ་འདྲ་ཅིག་བརྗེ་པོ་ལོག་བསྡད་ཡག་དེ་ཁོ་ག་རེ་ཁྲིན་ཆོན་གོ་དེ་གང་ལ་བཞག་ཡག་དང་། དེ་མིན་པ་དེ་མངའ་སྡེ་གཉིས་ཀྱི་དཔོན་པོ་དེ་ཚོ་ཚང་མ་ཧུའུ་ཅིན་ཐའོ་གི་ཕྱོགས་ཀྱི་མི་ཡིན་པ་ཅིག་དང་། ཁོ་ཚོ་ཚང་མ་ཅིག་དམར་ཤོག་ཚོགས་པ་གི་དེ་ཚོགས་གཙོ་དེ་ཆགས་དུས་མ་འོངས་པ་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་18་པ་ནང་ལ་རྒྱ་ནག་གི་དེ་བྱས་ཏེ་ག་རེ་དམར་ཤོག་ཚོགས་པ་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་ཅིག་ག་རེ་རྒྱུན་ལས་ཆགས་འགྲོ་ཡོད་པ་དེ་ཚོ་ཐོག་ནས་དབང་ཆ་བེད་སྤྱོད་དབང་ཆ་ཆ་བགོས་ཟེར་ཡག་ཅིག་དེ་འདྲའི་འཆར་གཞི་ཅིག་ཡིན་པ་ངོས་འཛིན་བྱས་བསྡད་འདུག་ལགས་སོ། ད་དེ་ཡིན་ན་ཅིག་ད་ལྟ་བར་དུ་ད་འདས་པའི་ལོ་ལྔ་དྲུག་ཅིག་གི་རིང་དེ་ད་ཅིག་བོད་རང་སྐྱོང་ལྗོངས་ཡིན་ན་རེད། ཅིག་ད་ས་གནས་ཁག་གི་འགོ་ཁྲིད་རིམ་པ་ཅིག་ཀྲང་ཆིང་ལིན་གྱི་མཉམ་དུ་ལས་ཀ་བྱེད་དགོས་དུས་དཔེ་དེ་ཁོ་རང་རྩུབ་དྲགས། ཁོ་རང་དཔེ་ད་སོ་སོ་གཅིག་པུ་དབང་ཆ་སྒེར་སྡོམ་བྱེད་ཡ་དེ་ཐལ་དྲགས་ནས་ཅིག་གཤམ་འོག་གི་ལས་བྱེད་པ་དང་ལྷག་པར་དུ་བོད་པའི་ལས་བྱེད་པ་དེ་ཚོ་ར་མ་མཐུན་པ་བྱས་ནས་དཀའ་ངལ་ཆེན་པོ་ཅིག་བྱུང་ཡོད་རེད་ཟེར་དེ་འདྲ་གནས་ཚུལ་ནང་ཐོན་གྱི་འདུག་ད་ཅིག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་གསར་བ་ཅིག་ཡོང་བ་འདི་ལ་བརྟེན་ནས་ཅིག་དམར་ཤོག་ཚོགས་པའི་དྲུང་ཆེ་གསར་བ་ཁོ་རང་དང་ཅིག་བོད་པའི་ལས་བྱེད་པ་དེ་ཚོ་གི་མཐུན་འབྲེལ་དེ་ མཐུན་ལམ་དེ་ཏོག་ཙམ་ཡར་རྒྱས་འགྲོ་བའི་རེ་བ་ར་ཅིག་ཡོད་ན་མེད་ན། ཟླ་བ་ཚེ་རིང་ལགས། དེ་ཅིག་ག་རེ་ཟེར། ཁོ་བོད་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་པ་དང་། དཔོན་རིགས་ཚོ་ལ་མ་འབྲེལ་བ། དེ་ནང་བཞིན་ཁོ་རང་བྱེད་སྟངས་ལ་ག་རེ་ཟེར་བ་ཅིག་ཐལ་དྲགས་ཡོད་པ་དེ་རྒྱལ་སྤྱི་དང་དེ་ཚོ་ནང་ལ་མང་པོ་གནོན་ཤུགས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བསམ་འདུག་དེ་ནང་བཞིན་གྱི་ང་ཚོ་གི་དེ་ཁོ་རང་ཟླ་བ་8་པའི་ཚེས་25་ཉིན་པོ་གི་ཚོགས་འདུ་དང་སྒང་ལ་ཁོ་རང་དེ་བོད་ནང་ལོ་5་ལས་ཀ་བྱས་པ་ཐོག་ནས་ཁོ་རང་འཚོ་བ་དུམ་བུ་གི་ཅིག་འཚོ་བ་ཐེངས་དོན་ཚན་ལྔ་དྲུག་བཤད་བཞག་འདུག་དེ་ནང་ལ་ཅིག་ག་རེ་ཟེར་རོགས་ཅིག་ལས་བྱེད་དེ་ཚོ་ཁོ་ལ་རྒྱབ་སྐྱོར་བྱས་སོང་ཟེར་བ་ལྟ་བུ་དང་། དེ་ཚོ་ཅི་ཡང་མེད་པ། ཁོ་རྦད་དེ་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་ཡར་རྒྱས་བཏང་ཡོད་པ། ཁ་བྲལ་རིང་ལུགས་པ་ལ་ངོ་རྒོལ་བྱས་པ་ཡིན་ཟེར་ནས་སོ་སོ་དེ་སྐོར་ལ་བཤད་ཡ་རེད་མ་གཏོགས། ཅིག་བོད་མི་རིགས་མཐུན་སྒྲིལ་དང་། ཡིན་མིན་བོད་ཀྱི་རིག་གཞུང་དང་ཆོས་ལུགས་དང་ཁོར་ཡུག་དང་དེ་ཚོ་ཐོག་ལ་བྱས་རྗེས་བྱས་ཡོད་པ་དེ་འདྲ་ཅིག་བཤད་ཡ་མི་འདུག་ཅིག་དམིགས་བསལ་བཤད་མི་འདུག་དེ་ཚོ་ཐོག་ནས་ཁོ་རང་སྐད་ཆ་ཐོག་ནས་ཉན་པ་ཡིན་ན་ཡང་ཁོ་རང་ཅིག་དེ་ག་རེ་ཟེར་རོགས་ཅིག་བོད་རང་སྐྱོང་གི་གནས་རིམ་བསྡད་ཚེ་ལ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་བཤད་པ་ནང་བཞིན་གྱི་ཅིག་མི་སེར་གནས་སྤོར་དང་དཔལ་འབྱོར་དང་དེ་ཚོ་ཐོག་ལ་ཤུགས་རྒྱག་ཡ་དང་། ཏཱ་ལའི་ཁ་བྲལ་ཚོགས་པ་ལ་ངོ་རྒོལ་བྱེད་ཡ་གི་དེ་འདྲའི་གི་ཅིག་གཟི་བརྗིད་འདྲ་བོ་འདྲ་ཅིག་བཤད་ཡ་རེད་མ་གཏོགས་དེ་མིན་བཤད་ཡ་མེད་པ། དེ་གི་ཐོག་ནས་ཡང་ཁོ་བོད་རང་སྐྱོང་ལྗོངས་ནང་ལ་ཅིག་འཆམ་པོ་དང་མཐུན་པོ་དེ་འདྲ་ཞེ་དྲག་བྱུང་མེད་པ་མཚོན་གི་རེད་ལ། དེ་ལྟ་བུ་དྲག་པོ་རང་བྱས་བསྡད་པ་དེ་འདྲ་གི་དམར་ཤོག་ཚོགས་པའི་ཚོགས་གཙོ་དེ་དེ་སྔ་ཡིན་ན་ཁོ་ཁྲིམས་ཁང་ཡན་དུ་དང་དེ་ཚོ་ཡིན་ན་ནང་ཁུལ་ལས་བྱེད་དང་གཤམ་འོག་ལས་བྱེད་དང་ཕན་ཚུན་མ་འཆམ་པ་གི་ལོ་རྒྱུས་མང་པོ་ཞིག་འདུག་དེ་ཚོ་ཚང་མ་ཕལ་ཆེར་སྤྱི་མཚོན་ཅན་ཡིན་པ་འདྲ། སྤྱི་བཏང་མི་མང་ཐོག་ནས་ཡང་ཀྲང་ཆིན་ལི་ཞེ་པོ་ཅིག་ག་རེ་ཟེར་རོགས་ཅིག་གདུག་རྩུབ་ཚ་བོ་ཡིན་པ་དང་ཁོ་ལ་མ་དགའ་བ་དེ་འདྲ་གི་སྐྱོན་བརྗོད་མང་པོ་ཡོད་པ་དེ་དངོས་ཡོད་གནས་ཚུལ་ཅིག་རེད་ཤག་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཀྲང་ཆིན་ལི་ཕྱིན་ཚར་རེད། ཁྲེན་ཆོན་གོ་བོད་རང་སྐྱོང་ལྗོངས་ལ་སླེབས་ཚར་རེད། ཡིན་ན་ད་ལྟ་བར་དུ་ད་ཁོ་རང་གི་ཅིག་25་ནས་ད་ལྟ་བར་དུ་ཅིག་བོད་རང་སྐྱོང་ལྗོངས་ཀྱི་ལས་དོན་སྒྲུབ་ཕྱོགས་ལ་དེའི་ཁ་ཁོ་རང་གི་གཏམ་བཤད་ཐེངས་གཉིས་ཅིག་བྱས་ཡོད་རེད། ད་རེས་28་ཀྱི་ཐོག་རྦད་དེ་མི་དམངས་ཉིན་རེའི་ཚགས་པར་དྲ་དེ་འདྲ་ཐོག་བཏོན་ཡོད་རེད། ཁོ་རང་གི་གཏམ་བཤད་དེ་ཚོ་ཅིག་ཉན་ནས་ཁོ་རང་གི་གཏམ་བཤད་ཀྱི་ནང་དོན་དེ་ཅིག་ཞིབ་འཇུག་བྱས་ཡོང་པ་ཡིན་ན་ཅིག་ཁོ་རང་གི་ག་འདྲ་ར་ཅིག་བྱས་ས་རེད་བསམ་གི་འདུག་ལགས། འདི་ཁོ་རང་གི་གཏམ་བཤད་25་ཉི་མ་ལོ་འདི་འགོ་ཁྲིད་གཉིས་ཡར་མར་བརྗེ་པོ་རྒྱག་རེས་གི་ནི་ཚོགས་ཆེན་གྱི་ཐོག་ལ་ཨ་ནི་ཁོའི་གཏམ་བཤད་དེ་བཤད་ཡ་དང་པོ་དེ་དེ་རེད། ཨ་ནི་དེའི་ཐོག་ལ་ཨ་ནི་ཁོ་རང་གི་གཙོ་བོ་དེ་དེ་ཙམ་གྱིས་ནི་ལྷོད་ལྷོད་འདྲ་པོ་ཅིག་གི་ཐོག་ལ་ནི་རྒྱ་ནག་དབུས་གཞུང་གིས་ཁོང་ལ་ནི་ཡིད་ཆེས་བྱས་ཏེ་ནི་བོད་ནང་བཏང་ཡ་དེ་ནི་ལས་འགན་བྱེད་དགོས་ཀྱི་ཡིན་རོགས་དང་། ཨ་ནི་རྦད་དེ་དམ་བཅའ་ཞེ་པོ་ཡོད་པ་དང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་རྦད་དེ་ཨ་ནི་རྦད་དེ་ཕུན་སུམ་ཚོགས་པ་དང་ལོ་རྒྱུས་ཡུན་རིང་ལྡན་པ་ཡོད་རོགས། དེ་འདྲ་ཅིག་བཤད་ཡོད་རེད། ཡིན་ན་ཡང་27་གྱི་ཉིན་མོ་དེ་ལ་ནི་དབུས་དམར་ཤོག་ཚོགས་པ་མ་རེད། ད་བོད་རང་སྐྱོང་ལྗོངས་ཀྱི་ནི་དམར་ཤོག་གི་ཚོགས་མི་གི་རྒྱུན་ལས་ཚོགས་འདུ་དེའི་ཐོག་ལ་ཨ་ནི་ཁོ་གི་སྐད་ཆ་དེ་ཤུགས་ཆེར་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་དེ་བོད་ནང་དུ་བརྟན་ལྷིང་གི་ལས་འགན་དེ་ཨང་དང་པོར་བཞག་དགོས་པ་ཡིན་དང་། ཨ་ནི་བརྟན་ལྷིང་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་ལ་ཨ་ནི་ཅིག་རྡུང་རྡེག་དང་ངོ་རྒོལ་གྱི་ལས་འགུལ་དང་མཐའ་གཅིག་ཏུ་སྤེལ་དགོས་པ་དང་། ལྷག་པར་དུ་ཨ་ནི་28་ཉིན་གྱི་ནི་ཞོགས་ཀས་ལ་ཨ་ནི་ཁོ་བོད་རང་སྐྱོང་ལྗོངས་ཀྱི་ལས་ཁུངས་ཁག་དང་མི་དམངས་འཐུས་མི་ཚོགས་ཆེན་ཆབ་སྲིད་གྲོས་མོལ་ཁང་། ཨ་ནི་ལྷག་པར་དུ་འཛིན་སྐྱོང་གི་གཞུང་དེ་ག་ནང་བཞིན་དམག་ཁུལ་ཁང་དྲག་ཆས་ཉེན་རྟོག་ལས་ཁུངས། དེའི་ནང་ནས་ནི་བརྟན་ལྷིང་སྲུང་སྐྱོབ་ཀྱི་ནི་བཀོད་འདོམས་ལས་ཁུངས་ནང་འགྲོ་བའི་སྐབས་སུ་ལ་ཨ་ནི་ཏཱ་ལའི་ཁ་བྲལ་རིང་ལུགས་དང་ཨ་ནི་ནང་ཤོག་གི་ནི་རྒྱ་ནག་ལ་དེ་མི་དགའ་མཁན་གྱི་སྟོབས་ཤུགས་ཀྱི་ནི་ལས་འགུལ་གང་སྤེལ་བ་དེ་སྤེལ་ནས། ཆུང་ཆུང་གི་ནང་ནས་རྩ་མེད་གཏོང་དགོས་ཡ་དང་། དེ་འདྲ་གི་ཐོག་ལ་ནི་གཏམ་བཤད་ཤུགས་ཆེན་པོ་བཤད་ཡོད་པ་མ་ཟད་ནི་ད་དེ་30་ཉིན་པ་དེ་ལ་ཨ་ནི་ཁོ་རང་གི་ནི་བཀོད་རྒྱ་ཨང་དང་པོ་ཅིག་དེའི་ནང་ལ་ཨ་ནི་བོད་ནང་དུ་ཨ་ནི་སྲིད་ཇུས་ལག་བསྟར་བྱེད་ས་གི་ནི་མཛུབ་སྟོན་གྱི་ཡིག་ཆ་གཙོ་བོ་དེ་ཁ་སང་ལོ་60་འཁོར་བའི་ནི་མཛད་སྒོ་ཐོག་ལ་ནི་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གི་གཏམ་བཤད་དེ་ནི་ཤུགས་ཆེན་པོ་ཅིག་ལག་བསྟར་སློབ་སྦྱོང་བྱེད་དགོས་ཡ་བཤད། དེ་ལ་བལྟས་པ་ཡིན་ན་ནི་བོད་ནང་ལ་འགོ་ཁྲིད་སུ་ཡོང་པ་ཡིན་ན་ཡང་ནི་བརྟན་ལྷིང་སྲུང་སྐྱོབ་དེ་ཨང་དང་པོ་ལ་བཞག་སྟེ་ནི་དེ་སྲུང་སྐྱོབ་བྱེད་དགོས་ཡ་ཆེད་དུ་ནི་བོད་ནང་ལ་གནས་ཚུལ་གང་བྱུང་བ་ཡིན་པ་ཚང་མ་ཅིག་ཆབ་སྲིད་ཀྱི་ངོ་བོ་ཐོག་ལ་བཟོ་སྟེ་ནི་ཤུགས་དྲག་ཆེན་པོ་བཟོ་ཡ་ཡིན་པ་དེ་ད་ལྟ་ཁོང་གི་གཏམ་བཤད་ཀྱི་དེའི་ནང་ལ་ནི་དྲི་བ་དེ་དེ་ག་རང་ཁ་ཡོང་གི་འདུག་ལགས་སོ། ཟླ་བ་ཚེ་རིང་ལགས། ད་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གོང་དེ་ཅིག་ད་ལྟ་དམར་ཤོག་ཚོགས་པའི་དྲུང་ཆེ་གསར་པ་དེ་གིས་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གི་གཏམ་བཤད་དང་ཁོ་རང་གི་དེ་ཅིག་ད་ལམ་སྟོན་དེ་ཚོ་དཔེ་དེ་ལག་ལེན་བསྟར་དགོས་རེད་ཤུགས་ཆེན་པོ་གསུངས་འདུག་ཟེར་གསུངས་སོང་། ཡིན་ན་ད་ཅིག་བོད་རང་སྐྱོང་ལྗོངས་ལ་སྲིད་ཇུས་ག་འདྲ་འདྲ་ཅིག་ལག་ལེན་བསྟར་དང་མ་བསྟར་ད་ཉམས་ཞིབ་པ་མང་པོ་ཅིག་རྒྱ་ནག་དབུས་གཞུང་གིས་ཐག་བཅད་པ་དེ་མ་གཏོགས་ས་གནས་ཀྱི་འགོ་ཁྲིད་དེ་ད་རང་དབང་ཆེ་ཙམ་ཡོད་པ་མ་རེད་ཟེར་གྱི་འདུག་ཡིན་ན་ད་ང་ཚོ་ད་ལྟ་བར་དུ་ཅིག་ཁྲེན་ཆོན་གོ་གིས་བོད་རང་སྐྱོང་ལྗོངས་ལས་དོན་འགོ་བཙུགས་རྒྱུ་རེད། ད་ཡིན་ན་ཁོ་རང་གི་ སྔོན་མ་ལས་ཀ་བྱེད་ས་དེའི་ཐོག་གི་ཉམས་མྱོང་ནས་བལྟས་ཡོང་ན་ཁོ་རང་གི་དྲག་པོ་བྱས་དང་མ་བྱས་ཅིག་ཚད་ཉན་པོ་ཅིག་བྱས་དང་མ་བྱས་དེའི་ཐོག་ནས་ང་ཚོ་ཉམས་མྱོང་ལེན་གྱི་ཡོད་རེད་བསམ་གི་འདུག་ད་གིན་ཁྱེད་རང་གི་གོང་དུ་འདི་གསུངས་སོང་བ་ཅིག་སྔོན་མ་ཁྲིན་ཆོན་གོ་ཧི་ནན་ན་ཡོད་པའི་སྐབས་དེ་ཅིག་ཁྲག་བཙོག་པ་དེ་འདྲ་བླུགས་བྱས་མི་མང་པོ་ཨེ་ཌི་སི་ན་བྱས་ཡང་དེ་འདྲ་བྱུང་བ་རེད་ཟེར་གི་འདུག་དེ་ག་ནང་བཞིན་ཅིག་ཧི་པེ་ཞིང་ཆེན་ནང་རྒྱ་ནག་གི་ཡེ་ཤུ་ཆོས་དད་པ་དེ་ཚོ་ཅིག་ད་གཞུང་གི་དྲག་གནོན་བྱས་ད་ཁྱིམ་ཚང་སྒེར་ར་ཚོགས་ཆོས་ཚོགས་དེ་ཚོ་སྒོ་བརྒྱབ་པའི་དེ་འདྲ་ཅིག་དྲག་གནོན་དེ་བྱུང་བ་རེད། ཡིན་ན་དྲག་གནོན་གྱི་ཚབས་ཆེ་ཆུང་དེ་ཅིག་ཞིབ་འཇུག་བྱས་ཡོང་ན་ཁོ་རང་གི་ཅིག་བོད་རང་སྐྱོང་ལྗོངས་ལས་དོན་ག་འདྲ་འདྲ་ཅིག་སྒྲུབ་ཀྱི་ཡོད་མེད་དེའི་ཐོག་ནས་ང་ཚོ་ཅིག་ཉམས་མྱོང་ག་འདྲ་འདྲ་ཅིག་ལེན་གྱི་འདུག་བསམ་གྱི་འདུག་དེ་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། ག་རེ་རེད་ཟེར་ན། གཙོ་ཆེ་ཤོས་དེ་སྲིད་ཇུས་དེ་རྒྱ་ནག་གཞུང་དབུས་གཞུང་གིས་གཏན་འབེབས་བྱེད་ཀྱི་ཡོད་མ་རེད་དོ། ཁོ་རང་མ་རེད། ཁོ་རང་མང་ཆེ་ཤོས་ཀྱིས་ལག་ལེན་བྱེད་ཡ་དེ་འདྲ་ཙམ་ཅིག་རེད་མ་གཏོགས་དེ་འདྲ་མ་རེད། ད་ལག་ལེན་བྱེད་སྟངས་ཐོག་ལ་དམིགས་བསལ་གྱི་ཁྱད་པར་ཅིག་བྱུང་མེད་འགྲོ་བསམ་གི། དེ་ཐོག་ནས་ང་ཚོ་དཔེར་ན་ཅིག་ཨེ་ཙི་ན་ཚ་ཡིན་ན་འདྲ་ཧི་ནན་ནས་དེ་ནང་ཧི་པེ་ཅིག་དེ་ག་རེ་ཟེར་རོགས་ཅིག་ཡེ་ཤུ་ཆོས་པ་ལ་དྲག་གནོན་བྱེད་སྟངས་དེ་ཚོ་ཚང་མ་ཁོ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་མང་པོ་ཞིག་ཡོད་པ་དང་དེ་ཚོ་ཐོག་ནས་རེད་དེ། འོན་ཀྱང་ཁོ་རང་གི་བྱེད་སྟངས་དང་དེ་ཚོ་ཐོག་ལ་ཁོ་རང་དེ་ཁྲིན་ཆོན་གོ་དེ་འབྲེལ་བ་ག་ཚོད་ཡོད་གསལ་བོ་ཅིག་བཤད་ཐུབ་ཡ་ཁག་པོ་ཅིག་རེད་ཤག་དེ་ནང་བཞིན་ང་ཚོ་དཔེར་ན་ཡང་ཅིག་བརྒྱུད་ལམ་དེ་མིན་ཐོག་ནས་ང་ཚོ་ཅིག་བོད་ནང་ལ་ཡོད་པ་བོད་མི་དང་ལས་བྱེད་ཚོ་བ་དང་དེ་མིན་མི་ལ་འབྲེལ་བ་བྱས་སྐད་ཆ་དྲིས་པ་ཡིན་ན་ཁོ་ཚོ་ཚང་མས་ཅིག་ཁོ་ཚོ་གནས་ཚུལ་ཤེས་རྟོགས་བྱས་པ་ཡིན་ན་རེ་བ་རྒྱག་ས་ཟེར་ནི་མི་འདུག་ག་ད་ཅིག་བྱས་ན་བོད་རེ་བས་ཕོངས་ཟེར་གི་རེད། རེ་བ་རྒྱག་ས་ཟེར་ནི་མི་འདུག་དེ་འདྲའི་ཐོག་ནས་ག་རེ་བཤད་གི་འདུག་ཟེར་ན་ཅིག་ཁྲིན་ཆོན་གོ་ཟེར་ཡ་དེ་ཏོག་ཙམ་དེ་ག་རེ་ཟེར་ཀྲང་ཆིང་ལི་ལ་ཏོག་ཙམ་ལྷོད་པོ་ཡོང་གི་ཡོད་པ། དེ་གི་ཐོག་ནས་ཏོག་ཙམ་ཀྲང་ཆིང་ལི་ནང་བཞིན་གྱི་ལྷག་པར་དུ་ཅིག་དགོན་པ་དང་ཆོས་བརྒྱུད་དང་དེ་ཚོ་ནང་ལ་དེ་འདྲའི་རང་དྲག་གནོན་བྱེད་ཨེ་ཡོང་ན་བསམ་བསམ། དེ་འདྲའི་གི་རེ་བ་རྒྱག་བསྡད་མཁན་ཅིག་འདུག་དེ་ཚོ་ཐོག་ནས་དེ་ནང་བཞིན་དེ་དེ་སྔ་ང་ཚོ་དེ་ད་བོད་རང་སྐྱོང་ལྗོངས་སྔོན་མ་དེ་དམར་ཤོག་ཚོགས་པ་དེ་ཚོ་ལ་ཞིབ་འཇུག་བྱས་པ་ཡིན་ན། ཁྲེན་ཁུན་ཡོན་དེ་ཁོ་ནང་གཞུང་ནས་སླེབས་པ་རེད། ཀྲང་ཆིང་ལིན་དེ་ག་རེ་ཟེར་ཤིན་ཅང་ནས་ཡོང་བ་རེད། དེ་མིན་པ་ཅིག་དེ་ག་རེ་ཟེར་ཡང་ཁྲང་ཐང་དང་ཀོ་ཅིན་ལུང་དེ་གཉིས་འདྲ་ཡིན་ན་ཁོ་རྒྱ་ནག་གི་མངའ་སྡེ་ནས་ཐད་ཀར་ཡོང་བ་རེད། དེ་ཚོ་ལ་ཞིབ་འཇུག་བྱས་པ་ཡིན་ན་ག་རེ་ནང་སོག་དང་ཤིན་ཅང་དང་དེ་ཚོ་ཐོག་ནས་ཁོ་རྒྱ་དང་མི་རིགས་གཞན་པ་བར་ལ་འགལ་བ་དེ་ཕན་ཚུན་བར་ལ་འགལ་ཟླ་དང་འཐབ་རྩོད་དེ་གནས་བསྡད་ཡོད་པ་ཡིན་ཙང་ཁོ་ཚོ་དེ་སྒང་ལ་དྲག་གནོན་རང་བྱས་བསྡད་པ་ཡིན་ཙང་མི་མང་པོ་བཤད་བསྡད་པ་ཅིག་ཁོ་མི་རིགས་སྐོར་ལ་དེ་འདྲ་སྐོར་ལ་ཉམས་མྱོང་ཡོད་རེད་ཟེར་བསྡད་ཡ། སྤྱིར་བཏང་བྱས་ན་རྒྱ་ནག་དཔོན་རིགས་མང་ཆེ་ཞིག་གི་ཉམས་མྱོང་ཟེར་བ་དེ་དྲག་གནོན་ཉམས་མྱོང་རེད་མ་གཏོགས་དེ་མིན་ཉམས་མྱོང་ཅིག་ཞེ་དྲག་མཐོང་ཡ་མེད་པ་དང་དེ་མིན་པ་གི་རྒྱ་ནག་མངའ་སྡེ་གཞན་པ་ནས་སླེབས་ཀྱི་དེ་ཚོ་དེ་འདྲ་གི་ཉམས་མྱོང་ཞིག་མེད་པ་ཡིན་དུས་ཏོག་ཙམ་ཅིག་ག་རེ་ཟེར་རོ་ཤིན་ཅང་དང་དེ་ཚོ་ནས་ཡོང་བ་ལས་ཁུལ་ཡོང་པ་ཅིག་མཐོང་བསྡད་པ་ཅིག་དེ་ཕལ་ཆེར་ང་ཚོ་ཨ་ནི་ཞིབ་འཇུག་བྱས་པ་ཡིན་ན་དེ་འདྲ་ཅིག་མིན་འགྲོ་བསམ་བསམ་གྱི་འདུག་དེ་འདྲ་བྱས་དུས་བོད་ནང་གི་དེ་ད་ག་རེ་ལས་བྱེད་མཐོ་རིམ་ཟེར་གི་འདུག་ཁོ་ཚོ་གི་རེ་བ་རྒྱག་ཡ་དང་ཞིབ་འཇུག་བྱེད་སྟངས་དང་དེ་ཚོ་ཐོག་ནས་བལྟས་པ་ཡིན་ན། ཀྲང་ཆིང་ལིན་ལ་ཏོག་ཙམ་གུ་ཡངས་ཨེ་ཡོང་ན་བསམ་སོང་། སྤྱིར་བཏང་སྲིད་ཇུས་གཏན་འབེབས་རེད། སྲིད་ཇུས་གཏན་འབེབས་རེད། དེ་སྐོར་ལ་ཁོ་རང་དམིགས་བསལ་གྱི་འགྱུར་བ་བཏང་ཡ་ཡོད་མ་རེད། སྲིད་ཇུས་དེ་གི་ནང་ནས་ལག་ལེན་བྱེད་སྟངས་ཐོག་ལ་དམིགས་བསལ་གྱི་ག་རེ་ཟེར་ཀྲང་ཆིང་ལིན་ནང་བཞིན་གྱི་ག་རེ་ཟེར་རོགས་ཅིག་ཧ་ལས་པ་གདུག་རྩུབ་ཚ་བོ་ཧ་ལས་པ་གི་དྲག་པོ་ཚ་བོ་ཧ་ལས་པ་ཅིག་ག་རེ་ཟེར་འཛེམ་ཟོན་ཅིག་མེད་པ་གང་ནས་བོད་མི་རིགས་དང་ས་གནས་ཀྱི་མི་རིགས་དང་ས་གནས་ཀྱི་ཆོས་ལུགས་དང་དེ་ཚོ་ནང་ལ་བརྩི་འཇོག་རྩ་བ་ཉིད་ནས་མེད་པ། མཐོང་རྩ་བ་ཉིད་ནས་མེད་པ་རྡོག་རོལ་བཏང་རྐྱང་བྱེད་ཡ། དེ་འདྲའི་ལས་ཀ་བྱེད་སྟངས་ཅིག་རང་ཨེ་ཡོང་ན་བསམ་བསམ་གྱི་ད་དེ་རེ་བ་རྒྱག་དེ་སྤྱིར་བཏང་བོད་རེ་བས་ཕོངས་ཟེར་བ་རེད་འདུག་དེ་སྐོར་ལ་བསམ་ཤེས་བྱས་པ་ཡིན་ན་རྒྱུ་མཚན་མེད་པ་མ་རེད་བསམ། ལགས་སོ་ལགས་སོ། དེ་ནས་དེ་རིང་ང་ཚོ་འདི་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཆིང་ལིན་འཕོ་འགྱུར་བཏང་བ་དང་། ཀྲང་ཆིང་ལིན་གྱིས་འདས་པའི་ལོ་ལྔའི་རིང་བོད་རང་སྐྱོང་ལྗོངས་སུ་ལས་དོན་བསྒྲུབས་པའི་གྲུབ་འབྲས་བཅས་ལ་བགྲོ་གླེང་བྱེད་ཀྱི་ཡོད། ཡིན་ན་རེ་ཞིག་ནས་རྣམ་པ་ཚོས་ཁ་པར་བརྒྱུད་ནས་ང་ཚོའི་ལས་རིམ་འདི་མཉམ་ཞུགས་བྱེད་ཆོག་གི་ཡོད། དེའི་གོང་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གྱི་ལེ་ཚན་ཁག་གི་དུས་ཚོད་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། ལགས་སོ། དེ་ནས་ད་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། དང་པོ་དེ་ཀ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཁ་པར་འདུག་ཚེ་དབང་དཔལ་འབྱོར་ལགས་ཁྱེད་རང་དྲི་བ་ཡིན་ན་རེད། ཅིག་བསམ་ཚུལ་ཡིན་ན་ཐུང་ཙམ་དེ་རིང་གི་བརྗོད་གཞི་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། ངས་བཀའ་འདྲི་ཞུ་ས་དེ་དེ་ཡིན། འབའ་བ་སྐལ་བཟང་རྒྱལ་མཚན་ལགས་ལ་ཡིན། ཨ་ནི་འབའ་བ་སྐལ་བཟང་རྒྱལ་མཚན་ལགས་ད་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ད་སྤྱི་འཐུས་རྣམ་པ་གིས་ཨ་ནི་ཁོང་ནང་ལ་མཁྱེན་དགོས་རེད། ད་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཁོ་དམར་ཤོག་ཚོགས་པའི་དྲུང་ཆེ་དེ་འགྱུར་བ་ཕྱིན་པ་དེ་ལ་ཅིག་བོད་མི་མང་སྤྱི་འཐུས་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་ངོས་ནས་དེ་ལ་ཨ་ནི་ཁོང་གཟིགས་ཚུལ་དེ་ག་འདྲ་ཅིག་ཡོད་ན། དེའི་ཐོག་ལ་ད་དབྱིན་ཇི་ནང་ལ་བཤད་པ་ཡིན་ན་རི་ཨེག་ཤན་ག་རེ་འདྲ་ཅིག་བྱུང་ཡོད་ན། ལགས་སོ། སྐལ་བཟང་རྒྱལ་མཚན་ལགས་ཁྱེད་རང་དེ་ལན་ཐུང་ཙམ་ཅིག་གསུང་རོགས་གནང་། བོད་ནང་ག་རེ་གསུངས་སོང་། བོད་ནང་ལ་ག་རེ་གསུངས་སོང་། དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཆིང་ལི་འཕོ་འགྱུར་བཏང་བ་དེ་བོད་མི་མང་སྤྱི་འཐུས་དང་དེ་ནས་ད་བཙན་བྱོལ་བོད་གཞུང་གི་དེ་ལ་ལྟ་སྟངས་ག་འདྲ་འདྲ་ཅིག་ཡོད་ཟེར་དེ་རེད། ལགས་སོ་ལགས་སོ། དེའི་ཐོག་ལ་ད་བོད་གཞུང་ཟེར་ན་འདྲ། ད་ང་རང་སྒེར་གྱི་ལྟ་སྟངས་ཞུས་པ་ཡིན་ན། ཨ་ནི་དེ་འདྲ་གི་ག་རེ་ཟེར་ར་སྲིད་ཇུས་གདུག་རྩུབ་ལག་བསྟར་བྱེད་མཁན་གྱི་ཨ་ནི་བོད་ནང་ལ་འབའ་ས་གནས་གཞན་དག་ཏུ་བཏང་བ་དེ་ཨ་ནི་དགའ་བསུ་ཞུ་དགོས་པ་ཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་ལས་གཞི་གསར་པ་ཡོང་མཁན་དེ་རྒྱ་ནག་དབུས་གཞུང་གིས་བཏང་མཁན་ཡིན་ན་འདྲ། ཁོ་རང་སྒེར་ག་རེ་ཡོད་ན་འདྲ། ཨ་ནི་ང་རང་ཚོ་བོད་པ་ཚོ་ལ་དགོས་ཡ་དེ་ཨ་ནི་སྲིད་ཇུས་གསར་པ་ཅིག་དང་། བོད་ནང་དུ་བོད་མི་ཚོ་གི་ཨ་ནི་མངོན་འདོད་དང་མཐུན་པའི་གི་ཨ་ནི་སྲིད་ཇུས་ཀྱི་ལག་བསྟར་བྱེད་ཐུབ་མཁན་དང་། དེ་འདྲ་བཟོ་ཐུབ་ཡ་དེ་ཨ་ནི་ང་རང་ཚོ་གི་རེ་བ་དེ་རེད། དེ་ཡིན་དུས་ཅིག་ད་ལྟ་གི་སྲིད་ག་རེ་ཟེར་རོ་འདི་འགོ་ཁྲིད་གསར་པ་ཡོང་མཁན་དེ་ཡིན། ཨ་ནི་ད་ལྟ་ཁོ་རྒྱ་ནག་ག་ས་བོད་རང་སྐྱོང་ལྗོངས་ཀྱི་ས་གནས་ཁག་ནང་ལ་ནི་མང་ཚོགས་དཀྱུས་མ་གཅིག་པ་ལ་མར་འགྲོ་མང་མོས་ཀྱི་ལག་བསྟར་བྱེད་བསྡད་ཡ་དེ་དངོས་གནས་ཀྱི་ཨ་ནི་མང་ཚོགས་ལ་བྱམས་སྐྱོང་གི་ཐོག་ལ་ཡོང་ཐུབ་ཡ་གི་ང་ཚོས་རེ་བ་ཞུ་གི་ཡོད། ལགས་སོ། དེ་ནས་རྡ་རམ་ས་ལ་ཁ་པར་དེ་ད་ལྟ་ཐོན་མེད་པ་འདྲ། དེ་ནས་ཟླ་བ་ཚེ་རིང་ལགས། ད་ད་ལྟ་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་གསར་བ་ཁྲེན་ཆོན་གོ་གི་གཏམ་བཤད་དེའི་ནང་ན་ཁོ་རང་གི་གཙོ་ཆེ་ནན་པོ་བྱས་ནས་ག་རེ་བཤད་གི་འདུག་ཟེར་ན། དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་འདུག་མི་མང་གི་འཚོ་བ་ཡར་རྒྱས་གཏང་དགོས་ཀྱི་འདུག་འཛུགས་སྐྲུན་ཡར་རྒྱས་གཏང་དགོས། དེ་ལ་རྦད་དེ་ནན་བརྗོད་ཞེ་པོ་ཅིག་བྱས་པ་མ་གཏོགས། ཅིག་བོད་འདི་ཆབ་སྲིད་ཀྱི་གནད་དོན་ཡོད་པ་ཅིག་རྩ་བ་ནས་ཁོ་རང་གི་གླེང་སློང་ཙམ་ཅིག་བྱས་མི་འདུག་བསམ་སོང་། ཁྱེད་རང་གིས་བལྟས་ན་ཅིག་རྒྱ་ནག་གཞུང་གིས་བསམ་བཞིན་ཅིག་བོད་ཀྱི་དཀའ་ངལ་འདི་དཔལ་འབྱོར་དང་འཛུགས་སྐྲུན་འཚོ་བ་གི་དཀའ་ངལ་ཅིག་ཡིན་པ་ཅིག་ངོས་འཛིན་བྱས་པ་མ་གཏོགས། ཅིག་ཆབ་སྲིད་ཀྱི་དཀའ་ངལ་ཅིག་མེད་པ་ཅིག་སྔ་མ་ནང་བཞིན་བརྩི་གི་ཡོད་པ་དེ་ཁོ་རང་གིས་བསྐྱར་དུ་བསྐྱར་བསྒྲགས་བྱས་ཡོད་རེད་བསམ་པའི་དེ་འདྲ་གི་གོ་བ་བླངས་ན་འགྲིག་གི་རེད་འགྲིག་གི་མ་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད་བསམ་གི། དེ་འདྲ་མིན་པ་གི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་ཇུས་དེ་ཕྱོགས་གཅིག་ནས་དམར་པོ་བྱས་ཏེ་ག་རེ་ཟེར་དམག་མི་དང་དེ་ཚོ་དེ་དྲག་པོའི་ཐོག་ནས་གནོན་ཡག་དང་། ཕྱོགས་གཅིག་ནས་དཔལ་འབྱོར་དང་དེ་ཚོའི་ཐོག་ནས་སྤྱི་ཚོགས་དང་ཡར་རྒྱས་བྱས་ནས། བོད་ཀྱི་དཔལ་འབྱོར་དང་རྒྱ་ནག་གི་དཔལ་འབྱོར་དེ་ཁ་བྲལ་ཐབས་མེད་པ་ཆ་ཤས་ཅིག་དང་། བོད་ཀྱི་དཔལ་འབྱོར་དེ་རྒྱ་ནག་ལ་བསྟུན་དགོས་ཡ། དེ་ནང་བཞིན་གྱི་དཔལ་འབྱོར་དེ་དང་ཡར་རྒྱས་བཏང་ནས། བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་དང་དེ་ཚོའི་ཐོག་ནས། བོད་པ་དེ་ནང་ཆོས་ཀྱི་ལྟ་གྲུབ་དེ་ཚོའི་ཐོག་ནས་ཚུར་ལ་སེམས་པ་བཀུག་ཡ་དང་། དཔལ་འབྱོར་གྱི་ཐོག་ནས་རྒྱ་ནག་ལ་བརྟེན་དགོས་པ་དེ་འདྲའི་གི་ཐབས་ཤེས་ཀྱི་ཐོག་ནས་བོད་ཀྱི་ཆབ་སྲིད་དཀའ་ངལ་དེ་སེལ་ཡ་ལ་ངོས་འཛིན་བྱས་ཏེ་ཡོད་པ་ཡིན་ཙང་། དེ་འདྲ་བྱས་ཏེ་ད་ལྟ་དེ་དཔལ་འབྱོར་ཡར་རྒྱས་དེ་ཡ་དང་སྤྱི་ཚོགས་བརྟན་ལྷིང་ཟེར་ཡ་དེ་ཚོ་ཚང་མ་ཡོང་བ་མཐར་ཐུག་ནས་བཤད་པ་ཡིན་ན། བོད་ཀྱི་དེ་བྱས་ཏེ་ཆབ་སྲིད་ཀྱི་ཆེད་དུ་ལ་དེ་ཚོ་ཤུགས་རྒྱག་གི་ཡོད་རེད་མ་གཏོགས། དེ་མིན་གྱི་དཔལ་འབྱོར་རང་ཁོ་ན་ཆེད་དུ་རྩ་བ་ཉིད་ནས་དེ་འདྲ་བྱས་ཏེ། དཔལ་འབྱོར་དེ་ཐབས་ལམ་ཅིག་རེད་མ་གཏོགས་དམིགས་ཡུལ་དེ་ཆབ་སྲིད་རང་རེད་བསམ། ལགས་སོ། འོ་ན་ད་ཅིག་ཁོ་རང་གི་གཏམ་བཤད་དེའི་ནང་ན་ཅིག་དཔལ་འབྱོར་མང་པོ་ཅིག་དང་འཛུགས་སྐྲུན་འདྲ་དེ་ཡར་རྒྱས་ཞེ་པོ་ཅིག་གཏང་དགོས་ཀྱི་འདུག་ད་དཀའ་ངལ་མང་པོ་ཅིག་དཔལ་འབྱོར་དང་འཛུགས་སྐྲུན་དེ་ནས་འཚོ་བ་ཡར་རྒྱས་བཏང་ན་སེལ་འགྲོ་གི་ཟེར་དེ་འདྲ་ཟེར་གྱི་འདུག་ད་ཅིག་ཁོ་རང་གི་ད་ནི་ལོ་5འི་ནང་ང་བསྡད་ཀྱི་ཡོད་ན་རེད། ལོ་ག་ཚོད་ཙམ་བསྡད་ཀྱི་ཡོད་ན། ཁྲེན་ཆོན་གོ་བོད་རང་སྐྱོང་ལྗོངས་ལ་ཡོང་བའི་ཁོ་རང་གི་ཅིག་འཛུགས་སྐྲུན་དང་དེ་ནས་ད་འཚོ་བ་དེ་འདྲ་དཔལ་འབྱོར་ཡར་རྒྱས་དེ་ནང་ནས་ཅིག་ཁ་ཐོག་ལག་ཐོག་གི་ཅིག་བོད་མི་མང་ལ་ཕན་ཐོགས་པ་ཅིག་འདི་འདུག་བསམ་བསམ་དེ་ཁོ་རང་གི་གཏམ་བཤད་ནང་ན་ག་རེ་ག་རེ་ཐོན་གྱི་འདུག་ཨོ། དེ་འདྲ་ཅིག་བོད་མི་རིགས་ལ་དམིགས་བསལ་ཕན་ཡོན་རེད་ཟེར་ཡག་གི་དེ་འདྲ་ཅིག་ད་ལྟ་བར་ལ་རྩ་བ་ཉིད་ནས་མི་འདུག་སྤྱིར་བཏང་ཁོ་རང་གི་སྐད་ཆ་བཤད་ཡག་ནང་ལ་བོད་དེ་རིག་གཞུང་གཏིང་ཟབ་པོ་ཡོད་པ། ལོ་རྒྱུས་ཡག་པ་ཡོད་པ། དེ་ནས་ག་རེ་ཟེར་བ་ཅིག་ཐབས་ཇུས་དང་སྤྱི་ཡོངས་ནས་ཐབས་ཇུས་དང་ཆབ་སྲིད་དང་དེ་ཚོ་དང་རྣམ་པ་ཆེན་པོ་ཡིན་པ། དེ་སྒང་ལ་འགན་ཞེ་པོ་ཅིག་ཆེན་པོ་ཡོད་པ། དེ་ཚོ་བཤད་བཞག་ལ། དེ་འགན་དེ་ཚོ་སྒྲུབ་ཡག་ཆེད་དུ་དེ་ནས་དཔལ་འབྱོར་ཡར་རྒྱས་བཏང་ཡག་ཟེར་ཡག་དང་། ག་རེ་ཟེར་བ་ཅིག་སྤྱི་ཚོགས་བརྟན་ལྷིང་ཡོང་བ། དེ་ཚོ་བཤད་དུས་ད་ལྟ་བར་དུ་རྒྱ་ནག་གཞུང་གི་དཔལ་འབྱོར་ཡར་རྒྱས་བཏང་ཡག་དེ་ཚོ་ཐོག་ལ་བོད་མི་རིགས་ལ་དམིགས་བསལ་ཕན་དགོས་ཟེར་ཡག་གི། མི་རིགས་ལ་དམིགས་བསལ་ཕན་ནས་དམིགས་སུ་བཀར་ནས་དེ་སྐོར་ལ་བྱེད་དགོས་ཟེར་ཡག་གི་སྲིད་ཇུས་དེ། སྔོན་མ་ནས་ཡིན་ན་དཔེར་ན་ཅིག་བོད་པ་ལ་དམིགས་བསལ་མི་རིགས་ལ་ཕན་ཡག་དང་དེ་ཚོ་སྐད་ཆ་ཡོད་རེད། ད་ལྟ་དེ་སྐད་ཆ་དེ་མེད་པ། སྤྱི་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་གཏང་དགོས། སྤྱི་ཡོངས་ཀྱི་དཔལ་འབྱོར་ཡར་རྒྱས་གཏང་དགོས། དེ་ཁོ་ན་དེ་སྒང་ལ་ཤུགས་རྒྱག་གི་ཡོད་པ་དེ་ཧ་ཅང་གསལ་བོ་རེད། དེའི་ཐོག་ནས་དེ་ནང་བཞིན་ང་ཚོ་དེ་ཀྲང་ཆིན་ལི་དང་ཁོ་རང་གི་ཕར་དོན་འགྲོ་དུས་ཀྱི་སྐད་ཆ་བཤད་ཡ་ཡིན་ན་འདྲ། ཁོ་རང་སླེབས་ཚར་སྐད་ཆ་བཤད་ཡ་འདི་ཐོག་ནས་ཅིག་མི་མང་ལ་ཡིད་ཆེས་བྱེད་ཡ་དང་བོད་མི་རིགས་ལ་བསྟུན་དགོས་པ། མི་མང་ལ་བསྟུན་དགོས་པ་ཟེར་ན་སྔ་མོ་རྒྱ་ནག་གི་ད་ལྟའི་ཁོ་འདྲ་ཆགས་པོ་སྐད་ཆ་ནང་ལ་མང་པོ་ཞིག་ཡོད་བསྡད་པ་དེ་ཚོ་ཚང་མ་མེད་པ་ཆགས་ནས་ད་ལྟ་ཚང་མ་ཡིན་མ་ཡིན་ཅིག་དཔལ་འབྱོར་ཡར་རྒྱས་དཔལ་འབྱོར་ཡར་རྒྱས་ཟེར་ཡ་ཅིག་དེ་ཐོག་ནས་ག་རེ་མཚོན་ཐུབ་འདུག་ཟེར་ན། རྒྱ་ནག་གི་དེ་བོད་ཐོག་འཛིན་པའི་སྲིད་ཇུས་དེ་ཅིག་ག་རེ་འཇམ་རྩུབ་གཉིས་ཟེར་ན་མི་འདུག་ཞི་དྲག་གཉིས་ཟེར་ཡ་མི་འདུག་དེ་གཉིས་ཀ་ལ་བརྟེན་ཡ་དང་ད་དྲག་པོ་དེ་ཡོད་པ་ཡིན་ཙང་། འཇམ་པོ་ཟེར་ཡ་དེ་དཔལ་འབྱོར་ཡར་རྒྱས་བཏང་ནས་ཕྱོགས་གཅིག་ནས་བོད་མི་ཚོ་དཔལ་འབྱོར་ཐོག་ལ་ཡར་རྒྱས་བཏང་དང་ཕྱོགས་གཅིག་ནས་རྒྱ་མི་མང་པོ་ཅིག་བོད་ནང་ལ་གནས་སྤོ་བྱེད་ཡ། དེ་འདྲའི་ལམ་ཁ་ཐོག་ནས་ཅིག་བོད་དཀའ་ངལ་དང་ཆབ་སྲིད་དཀའ་ངལ་དེ་སེལ་ཐུབ་ཡ་དང་དེ་འདྲ་བྱེད་ཡ་དེ་རྒྱ་ནག་གཞུང་གི་བཏིང་པའི་སྲིད་ཇུས་ཡིན་པ་ཡིན་ཙང་། ཁོ་རང་ག་རེ་ཁྲེན་ཆོན་གོ་ཁོ་རང་དེ་ག་རང་སྒང་ལ་སྲིད་ཇུས་དེ་ལ་གཞི་བཞག་ནས་སྐད་ཆ་བཤད་ཡ་རེད་མ་གཏོགས་དམིགས་བསལ་གྱི་གསར་བ་ཅིག་ཡིན་པ་ཅིག་མཐོང་གི་མི་འདུག་ལགས་སོ། དེ་ནས་ང་ཚོ་འདི་གཤམ་ནས་རྡ་རམ་ས་ལ་ནས་འཇམ་དབྱངས་ཉི་མ་ཁ་པར་འདུག་འཇམ་དབྱངས་ཉི་མ་ལགས། ཁྱེད་རང་གི་ཁ་པར་ཐོན་ཡོད། བསམ་ཚུལ་ཡིན་ན་དྲི་བ་ཡིན་ན་གསལ་བོ་ཅིག་ཐུང་ཙམ་གསུང་རོགས་གནང་། ཧ་ལོ། དེ་ངས་ཐེ་ཝན་དོན་གཅོད་ཁོང་ལ་ཡ་ངས་འཚམས་འདྲི་བདེ་ལེགས་ཞུ་ཡིན། ལགས་སོ། གསུང་རོགས་གནང་། ལགས་སོ། ད་ལྟ་ཐེ་ཝན་སྐུ་ཚབ་དོན་གཅོད་ངོས་ནས་ཡ་ད་ལྟ་བར་དུ་ལ་ཡ་ཅིག་ཕྱག་ལས་གནང་སྟངས་ཧ་ལས་པའི་དཔེ་ཅིག་ཚགས་ཚུད་པོ་དེ་འདྲ་བྱས་ནས་ད་བོད་བསྟན་པའི་ཆབ་སྲིད་དོན་དུ་ཕྱག་ལས་ཡག་པོ་ཞེ་པོ་གནང་གི་ཡོད་པ་དེ་ང་རང་གིས་དཔེ་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་ངས་དམིགས་བསལ་སྐད་བཤད་ཡ་མེད། ཐུགས་རྗེ་གནང་། ཐེ་ཝན་དོན་གཅོད་མུ་མཐུད། ལགས་སོ། ཐུགས་རྗེ་ཆེ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ལྟ་བར་དུ་ད་1959་ནས་ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་10་ཐམ་པ་བསྐོ་གཞག་བྱས་རེད་ཟེར་དེ་འདྲ་གསར་འགྱུར་ནང་ཐོན་སོང་། ཡིན་ན་ད་ལྟ་བར་དུ་ཅིག་བོད་པ་དམར་ཤོག་ཚོགས་པའི་དྲུང་ཆེ་གཅིག་ག་ར་བསྐོས་ཡོད་མ་རེད། ད་ཅིག་བོད་རང་སྐྱོང་ལྗོངས་ཡིན་ན་རེད། རང་སྐྱོང་ཁུལ་ཡིན་ན་རེད། རང་སྐྱོང་རྫོང་ཡིན་ན་རེད། དེ་གི་ཅིག་དམར་ཤོག་ཚོགས་པའི་དྲུང་ཆེ་དེ་བོད་པ་ཅིག་བསྐོ་གི་མེད་པ་དེ་རྒྱ་ནག་གི་རྩ་ཁྲིམས་དང་དེ་ནས་ས་གནས་མི་རིགས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་དེ་བསྐོ་མི་ཆོག་ཟེར་འཁོད་ཡོད་པ་དང་། དེ་མིན་པ་ཡིན་ན་ཅིག་བོད་པ་ཚོས་འཇོན་གི་མེད་པ་ཅིག་ཡིན་པ་ཡིན་ན། ཡང་ན་ཅིག་རྩ་བའི་རྒྱ་ནག་གཞུང་བོད་པ་ཚོ་ཡིད་ཆེས་མེད་པ་རེད། ཅིག་བོད་པ་ཅིག་བསྐོ་གཞག་བྱེད་གི་མེད་པ་དེ་ཁྱེད་རང་གིས་བལྟས་ན་ག་པར་ཐུག་ཡོད་རེད་བསམ་གི་འདུག་དེ་རྒྱ་ནག་གི་རྩ་ཁྲིམས་དང་། ཨ་ནི་དེ་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ཡོངས་སུ་རྫོགས་པ་ནང་ལ། ཨ་ནི་རང་སྐྱོང་ས་ཁུལ་གྱི་ནང་དུ་ཨ་ནི་གྲངས་ཉུང་མི་རིགས་ཀྱི་མི་དེ་བསྐོ་མི་ཆོག་པ་དེ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་དབུས་གཞུང་གིས་ད་ལྟ་བར་དུ་མ་བསྐོས་པ་གི་རྒྱུ་མཚན་གཙོ་བོ་དེ། ཨ་ནི་ཁོ་རང་ཚོ་གི་སོ་སོ་ལ་ཡིད་ཆེས་མེད་པ་དང་། སོ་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 ལ་ཡིད་ཆེས་མེད་པ། དེ་ག་ནང་བཞིན་གྱི་གྲངས་ཉུང་མི་རིགས་ས་ཁུལ་གྱི་ནི་མི་རིགས་ལ་ཡིད་ཆེས་མེད་པ་དེ་དཔེ་དེ་ཧ་ཅང་གི་གསལ་པོ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན། ཨ་ནི་དཔེར་ན་ད་ལྟ་བོད་རང་སྐྱོང་ལྗོངས་གཅིག་པུར་ཆ་བཞག་པ་ཡིན་ན། ད་ལྟ་ཁྲེན་ཆོན་གོ་དེ་11་པ་རེད། དེ་གི་སྔོན་ལ་ཨ་ནི་གྲངས་ཉུང་མི་རིགས་ཡིན་པ་ལ་ཕྱི་ལོ་1985་ལོར་ཨ་ནི་ང་ཚོ་དེ་ཝུ་ཅིན་ཧྭ་ཟེར་གྱི་ང་ཚོ་དེ་གྲངས་ཉུང་མི་རིགས་ཀྱི་བོད་རང་སྐྱོང་ལྗོངས་ནང་ལ་བསྐོས་ཡོད་རེད། དམར་ཤོག་དྲུང་ཆེ་དང་པོ་དེ་བསྐོས་ཡོད་པ་མ་ཚད་སྲིད་ཇུས་ཡང་ཡག་པོ་ཞེ་པོ་ལག་བསྟར་བྱས་ཡོད་རེད། ཀྱང་ཡིན་ན་ལ་ཕྱིས་སུ་ཁོང་པ་སྣེ་ལེན་པ་དམར་པོ་ཅིག་ནང་རྒྱ་ནག་པེ་ཅིན་ནང་ཕར་འཐེན་པ་རེད། དེ་ག་ནང་བཞིན་80་གྲངས་དང་99་གྲངས་ལ་བལྟས་པ་ཡིན་ན། ཨ་ནི་བོད་ཀྱི་ས་ཁུལ་རང་སྐྱོང་གི་རྫོང་ཡིན་ན་རང་སྐྱོང་ཁུལ་ས་ཆ་མང་པོ་ཅིག་ནང་ལ་ཨ་ནི་དམར་ཤོག་དྲུང་ཆེ་དང་པོ་རེད། དེ་ག་ནང་བཞིན་གྱི་རྫོང་གི་རྫོང་དཔོན་མང་པོ་ཞིག་གྲངས་ཉུང་མི་རིགས་དང་བོད་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་99་ལོའི་གི་རྗེས་ལ་ཨ་ནི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བཞི་གསུམ་པ་ཟེར་ཡ་དེ་གི་ཐོག་ལ་ཁ་གཏད་རོགས་སྐྱོར་ཟེར་ཡ་གི་མིང་གི་ཐོག་ལ་ཨ་ནི་བོད་ནང་གི་ཨ་ནི་འགོ་ཁྲིད་མང་ཆེ་བ་དེ་ནི་ཐད་ཀར་རྒྱ་ནག་ནས་ཡར་བཏང་ཡག་གི་མིང་དེ་ཁ་གཏད་རོགས་སྐྱོར་རོགས་རམ་གྱི་མིང་གི་ཐོག་ལ་དོན་དག་རྡོག་རྡོག་དེ་རྒྱ་ནག་ནང་ནས་ཡར་ག་རེ་ཟེར་བོད་ཀྱི་ས་ཐོག་ལ་ཡར་བཏང་སྟེ་དེ་འདྲ་གི་ལས་ཀ་ཅིག་འགོ་བཙུགས་ཡོང་དུས་རྒྱ་ནག་གཞུང་དེ་དེང་སང་སྟོབས་ཆེན་ཆགས་དགོས་རེད་ལབ་དགོས་རེད། ཀྱང་དོན་དག་རྡོག་རྡོག་དེ་ཁོ་རང་ཚོ་སོ་སོ་ལ་ཡིད་ཆེས་མེད་པ་དེ་ཧ་ཅང་གསལ་པོ་རེད། ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ནས་བསྟན་དར་ལགས་ཁ་པར་འདུག་བསྟན་དར་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་གསུང་རོགས་གནང་། ལགས་སོ། ཁོང་རྣམ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངའི་དྲི་བ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཡིན། ཨ་ནི་ངས་དེ་འདྲའི་ལྟ་དུས་བུད་མེད་མང་པོ་ཞིག་གིས་ཨ་ནི་བོད་ཀྱི་ཞིང་ཆེན་གཞན་པ་ཁག་གི་འགོ་ཁྲིད་ལས་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དེ་ལས་ཅིག་དོ་སྣང་ཆེ་བ་འདྲ་བོ་དང་གལ་ཆེ་བ་འདྲ་བོ་བརྩི་གི་ཡོད་འདྲ་བོ་འདུག་ཨ་ནི་དེའི་ཕྱོགས་ལ་ཨ་ནི་སྐུ་ངོ་མཆོག་ནས་དེ་བརྩི་གི་ཡོད་ན། གལ་སྲིད་བརྩི་གི་ཡོད་ན་ཨ་ནི་རྒྱུ་མཚན་ག་འདྲས་འདྲ་བོ་ཞིག་ལས་ཨ་ནི་ག་རེ་ལ་བརྟེན་ནས་ཨ་ནི་བརྩི་གི་ཡོད་ན་དེ་འདྲས་འདྲ་བོ་ཞིག་བཀའ་འདྲི་ཞུ་ཡིན་ན་ཐུགས་རྗེ་གནང་། ལགས་སོ། ཟླ་བ་ཚེ་རིང་ལགས། ངས་གོ་མ་སོང་། སྐད་དེ་གསལ་བོ་མི་འདུག་ད་ལྟ་འདི་ཟེར་ཁོ་རང་གི་དྲི་བ་དེ་འདི་རེད། ད་རྣམ་པ་ཚོ་ཅིག་རྒྱ་ནག་གི་ཞིང་ཆེན་གཞན་པ་ལས་དེ་དམར་ཤོག་ཚོགས་པའི་དྲུང་ཆེ་ལས་ཅིག་བོད་རང་སྐྱོང་ལྗོངས་འགོ་ཁྲིད་དུ་གནད་འགག་ཆེ་བརྩི་གི་ཡོད་པ་བཟོ་འདྲ་ཅིག་མཐོང་སོང་། དེ་དངོས་གནས་ཡིན་ན་མིན་ན། ཡིན་པ་ཡིན་ན་དེ་ག་རེ་བྱས་ནས་བརྩི་གི་ཡོད། དེ་ཅིག་ཁྱེད་རང་གིས་གསུང་རོགས་གནང་ཟེར། ཁྱེད་ཡང་བསྐྱར་ཅིག་གསུང་རོགས་ཟེར། དགོངས་དག་ ད་ལྟ་ཁོ་རང་གི་དྲི་བ་དེ། ཁྱེད་ཡང་བསྐྱར་ཅིག་གསུངས། ཅིག་རྣམ་པ་ཚོ་གི་དཔེ་དེ། རྒྱ་ནག་གི་ཞིང་ཆེན་གཞན་པ་གི་དམར་ཤོག་ཚོགས་པའི་དྲུང་ཆེ་ལས་ཅིག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དེ་གནད་འགག་ཆེ་བརྩི་གི་འདུག་དེ་བརྩི་གི་ཡོད་པ་ཡིན་ན། དེ་ཡིན་པ་ཡིན་ན་ག་རེ་བྱས་ནས་དེ་བརྩི་དགོས་གི་རེད་ཟེར། ང་དགོངས་དག་གོ་མ་སོང་། དེ་མིན་པ་ན་ད་ང་ཚོ་དེ་དུས་ཚོད་མང་པོ་ཅིག་འགོར་སོང་། ཧུན་སུར་ནས་ཚེ་རིང་རྡོ་རྗེ་ལགས་ཁ་པར་འདུག་ཚེ་རིང་རྡོ་རྗེ་ལགས། ཁྱེད་རང་གི་དྲི་བ་ཡིན་ན་བསམ་ཚུལ་ཐུང་ཙམ་ཅིག་གསུང་རོགས་གནང་། ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གསན་གྱི་ཡོད་ན། ཨོ། གསལ་པོ་གོ་གི་འདུག་ཁྱེད་རང་གསུང་རོགས་གནང་། ངས་ཀྱི་ད་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་ལ་ཡ་དྲི་བ་ཞུ་ཡ་ཡོད། ལགས་སོ། དྲི་རོགས་གནང་ཁྱེད་རང་། ད་གིན་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་གིན་ག་རེ་གསུངས་ཞུས་པ་ཡིན་ན། ཨ་ནི་ཀྲང་ཆི་ལིང་གི་དུས་སུ་ཡ་ཨ་ནི་བོད་ལ་ཡ་མེ་འཁོར་ལྕགས་ལམ་བཟོས་པ་དང་། གནམ་གྲུའི་ཐང་བཟོས་པ་དེ་འདྲས་ཀྱི་ཨ་ནི་ཡར་རྒྱས་ཀྱི་རྣམ་པ་ཞིག་བསྟན་ཡོད་རེད། དེ་ཡིན་ནའི་བོད་ལས་ཨ་ནི་རྒྱ་ནག་ལ་ཁེ་ཕན་ཆེ་ཡོད་རེད་ཟེར་གསུངས་སོང་། བོད་ལ་ཏོག་ཙམ་ཞིག་ཁེ་ཕན་བྱུང་བ་རེད་གསུངས། ཏོག་ཙམ་དེ་ག་རེ་རེད་ཟེར་བཀའ་འདྲི་ཞུ་ཡ་ཡིན། ལགས་སོ། སྐལ་བཟང་རྒྱལ་མཚན་ལགས། ཁྱེད་རང་གིས་དེ་ལན་ཐུང་ཙམ་ཅིག་གསུང་རོགས་གནང་། ལགས། དེ་ལས་གྲྭ་མང་པོ་ཞིག་སྤེལ་ཡོང་དུས་ཨ་ནི་ཁ་རི་ཁ་ཐུག་ཨ་ནི་ང་ཚོ་ས་གནས་ས་ཐོག་ལ་ཡོད་པ་གི་བོད་མི་གང་འཚམ་གྱིས་ད་དེ་ནས་ལས་ཀ་ནས་ཞུགས་ཏེ་གླ་ཆ་འདྲ་ཏོག་ཙམ་རག་གི་ཡོད་རེད། དེ་ཡིན་དུས་ད་ཏོག་ཙམ་ཕན་ཡོང་དེ་ཞུ་ཡ་དེ་དེ་རེད། དོན་དག་རྡོག་རྡོག་དེ་ལམ་ཁ་བཟོ་ན་འདྲ་གང་བཟོ་བ་དེ་དམིགས་ཡུལ་གཙོ་བོ་དེ་བོད་མི་དེ་ཟ་ཡ་དང་བོད་མི་རྩ་མེད་གཏོང་ཡ་གི་ངོ་བོ་དེ་ག་རང་ཡིན་པ་ཡིན་ཙང་དེ་ལ་ཅིག་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དེ་དེ་འདྲ་དེ་གལ་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཅིག་ཟླ་བ་ཚེ་རིང་ལགས། ད་རྒྱ་ནག་གཞུང་གིས་ཅིག་ཁྱེད་རང་གིས་བལྟས་ན་ཅིག་བོད་པ་ཅིག་དམར་ཤོག་ཚོགས་པའི་དྲུང་ཆེ་བསྐོ་རྒྱུ་དེ་ལ་ད་དུང་དུས་ཚོད་ག་ཚོད་ཙམ་འགོར་གི་རེད་བསམ་གི་འདུག་དེ་དཔེ་དེ་ཞུ་ཁག་པོ་རེད་བསམ། ངས་སྤྱིར་བཏང་ཅིག་དེ་རྒྱ་ནག་དམར་ཤོག་ཚོགས་པ་དེ་ད་ལྟ་བསྐོས་ནས་ཁོ་ཚོ་དེ་དམར་ཤོག་ཚོགས་པ་ཚང་མ་གི་དྲ་རྒྱ་ནང་ལ་ལོ་རྒྱུས་ཅིག་བལྟས་པ་ཡིན། དཔེ་བཞག་ན་དེ་སྔ་ནས་ནི་ཀོ་ཅིན་ལུང་དང་ཡང་ཁྲང་ཐང་ཟེར་ན་དེ་ཚོ་ནང་དམར་ཤོག་ཚོགས་པའི་ཚོགས་གཙོ་ཆགས་བསྡད་ཡོད་རེད། འོན་ཀྱང་དེ་སྔོན་ལ་རེད་དེ་ད་སྤྱིར་བཏང་རེད་དེ་མི་ཚང་མས་ཤེས་དགོས་རེད། མི་ཚེ་དེ་ལ་ལས་ཀ་སྙིང་རྗེ་པོ་བྱས་ཡོད་རེད། གཅིག་ག་རེ་ཟེར་སྐུ་མདུན་མཚན་སྨད་ཞུ་ཡ། གཉིས་རྒྱ་ནག་གུང་ཁྲན་ཏང་བསྟོད་ར་བཏང་ཡ། དེ་མ་གཏོགས་ལས་ཀ་བྱས་ཡོད་མ་རེད་ཟེར་ནས་སྤྱིར་བཏང་མི་ཚོ་རྒྱབ་ལྟ་བུ་བཤད་གི་ཡོད་རེད་འདུག་རེད་དེ་དེ་ང་ཚོ་ཁོ་རང་ལོ་རྒྱུས་བལྟས་ན་1975ལོ་ནས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཚོགས་གཙོ་གཞོན་པ་ཆགས་བསྡད་རེད། དམར་ཤོག་ཚོགས་པ་ཚོགས་གཙོ་ཆགས་སྐབས་དེ་དུ་ཆགས་དུས་དཔེར་ན་ནི་ཀོ་ཅིན་ལུང་དང་ཡང་ཁྲང་ཐང་ཟེར་ཡ་ར་དེ་དེ་དམར་ཤོག་ཚོགས་པའི་ཚོགས་གཙོ་སྐབས་སུ་ཚོགས་གཙོ་བསྡད་མྱོང་མཁན་དེ་ཚོ་སྐབས་དེ་དུ་ལས་བྱེད་ཐོག་མ་ཆགས་ཡ་རེད་མ་གཏོགས་ལས་བྱེད་དཀྱུས་མ་དང་ཡིན་མིན་ཁ་ཤས་ཀྱིས་མཐོ་རིམ་སློབ་གྲྭ་ནས་ཚུར་ཐོན་པ་ཙམ་རེད་མ་གཏོགས་ཁོ་གོ་གནས་རྩ་བ་ཉིད་ནས་ཡོད་མ་རེད། ར་དེ་དེ་དུས་ནས་དམར་ཤོག་ཚོགས་པའི་ཚོགས་གཙོ་གཞོན་པ་རེད། འོན་ཀྱང་ར་དེ་དེ་1975ནས་2002ལོ་བར་ལ་དམར་ཤོག་ཚོགས་པའི་ཚོགས་གཙོ་གཞོན་པ་ལོ་23བྱས་པ་རེད། ལོ་23བྱས་ཚེ་དེ་ཁོ་དམར་ཤོག་ཚོགས་པའི་ཚོགས་གཙོ་བྱས་ནས་ལོ་ཚོགས་གཙོ་གཞོན་པ་བྱས་ནས་ལོ་23ནང་ལ་ཡང་ཁྲང་ཐང་ཡིན་ན་འདྲ་ཀོ་ཅིན་ལུང་ཡིན་ན་འདྲ་ཁོ་ཚོ་ཚང་མ་ལས་བྱེད་དཀྱུས་མ་ནས་རིམ་པས་རིམ་པས་རིམ་པས་ཡར་འཕར་ནས་མཐའ་མ་ར་དེ་གང་བསྡད་ནས་དམར་ཤོག་ཚོགས་པའི་ཚོགས་གཙོ་བསྡད་དེ་འདྲ་བྱས་པ་རེད་ལ། ར་དེ་དེ་ཁོ་དེ་འདྲ་བྱས་འདུག་དེའི་ཐོག་ནས་ག་རེ་མཚོན་དགོས་རེད་ཟེར་ན། ར་དེ་ལྟ་བུ་ད་ཁོ་མི་ཚེ་དེ་ལས་ཀ་དེ་སྐུ་མདུན་ལ་མཚན་སྨད་ཞུ་ཡ་དང་རྒྱ་ནག་བསྟོད་ར་བཏང་ཡ་དེ་འདྲའི་མ་གཏོགས་བྱས་མ་མྱོང་བ་དེ་འདྲའི་གི་བོད་པའི་ལས་བྱེད་ཅིག་ཡིན་ན་རྒྱ་ནག་ཡིད་ཆེས་མེད་པ་ལ་ཁོ་རང་དམར་ཤོག་ཚོགས་པའི་ཚོགས་གཙོ་གོ་གནས་དེ་བཞག་མ་ནུས་པ་དེ་འདྲའི་གནས་སྟངས་འོག་ནས་མ་འོངས་པ་ཡང་ད་ལྟ་དེ་བོད་ནང་སྤྱི་བཏང་གནས་ཚུལ་ཐོག་ལ་མི་རིགས་ལྟ་བ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་དང་བོད་མི་གི་བསམ་བློ་གོ་རྟོགས་ཟེར་ན་མི་འདུག་དེ་ཚོ་ཚང་མ་ཤུགས་ཆེ་རུ་འགྲོ་པ། བོད་མི་རིགས་འདི་ཁོ་ལོ་རྒྱུས་ཐོག་ལ་བྱུང་མ་མྱོང་པ་གི་ད་ལྟ་དཔེ་དེ་སེམས་ཤུགས་དང་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་དང་དེ་འདྲའི་གནས་སྟངས་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ། དེ་ནང་ངས་གང་ནས་ཞུས་པ་ནང་བཞིན་ཀྲང་ཆིན་ལི་ཡིན་ན་འདྲ། ཁྲེན་ཆོན་གོ་ཡིན་ན་འདྲ་ཁོ་ཚོ་ཚང་མ་ལགས་སོ། ཟླ་བ་ཚེ་རིང་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་དུས་ཚོད་དེ་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་བྱེད་ས་ཐའེ་ཝན་དུ་བཅའ་སྡོད་བོད་གཞུང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་། རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཉིན་རྒྱ་ནག་གཞུང་གིས་མདོ་དབུས་ཁམས་གསུམ་དུ་བོད་པ་འཛིན་བཟུང་དང་བཀག་ཉར། མི་མང་པོ་ཞིག་ལ་ཁྲིམས་ཆད་ལྗིད་མོ་བཅད་ནས་སྔར་བཞིན་དམ་དྲག་ནན་པོ་བྱེད་ཀྱི་ཡོད་པ་བཅས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།